འོ་ལགས་སོ། ཚང་མ་ལ་ཉིན་གུང་བདེ་ལེགས་ཟེར་བ། ད་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་གསུང་ལས། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་འདིར། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། རྗེ་རིན་པོ་ཆེ་གིས་ཨ་ནི་ལམ་གཙོ་རྣམ་གསུམ་སྐོར་ལ་དཔེ་མི་སྲིད་པའི་ད་གལ་ཆེན་པོ་ཞིག་གསུངས་ཡོད་རེད་སོ། ད་དེ་གསུངས་པའི་རྒྱུ་མཚན་འདྲ་བོ་ད་ནི་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ཆོས་ཕུང་84000། ཨ་ནི་འཁོར་ལོ་རིམ་པ་གསུམ་དུ་བསྐོར་བའི་འཁོར་ལོ། ད་དང་པོ་བདེན་བཞིའི་ཆོས་འཁོར་བྱས། ཨ་ནི་གཉིས་པ་བར་པ། ཨ་ནི་བྱ་རྒོད་ཕུང་པོའི་རི་ལ་ཤེར་ཕྱིན་མདོ་སྡེ་རིན་པོ་ཆེ། ཨ་ནི་འཁོར་ལོ་གསུམ་པ་དེ་ཡངས་པ་ཅན་ལ་མཚན་ཉིད་མེད་པའི་ཆོས་འཁོར། ད་དེ་འདྲས་ཀྱི་ཆོས་ཕུང་84000་གི་གནད་སྙིང་པོ་བསྡུས་པ་དེ་ཨ་ནི་བྱམས་ཁ་ས་ལམ་གཙོ་རྣམ་གསུམ་ཟེར་ཡིན་ཏེ། གདུལ་བྱ་སེམས་ཅན་གྱི་ད་ཅིག་མ་འོངས་པ་ལ་ལམ་ཉམས་ལེན་གྱི་རིམ་པ། ད་ལམ་རིམ་ཆེན་པོ་རེད། རྒྱ་གར་མཁས་པའི་གཞུང་ནས་གསུངས་པའི་བཀའ་བསྟན་བཅོས་ཡོངས་རྫོགས་ཀྱི་རིམ་པ་དེ་ཨ་ནི་ཅིག་སྒྲིག་ཚུལ་དེ་ལ་ཨ་ནི་ཅིག་ལམ་གྱི་གཙོ་བོ་རྣམ་གསུམ། འོ་སྤྱིར་བཏང་ལམ་རིམ་ཆེན་པོ་གི་སྐབས་སུ་དོན་ཚན་11་འདྲ་བོ་ཞིག་མར་གསུངས་ཡོད་རེད། དེ་ནས་ཀྱི་བསྡུས་པ་བྱས་པ་ན་དོན་ཚན་བརྒྱད་བྱས། དེ་ནས་ཀྱི་བསྡུས་ན་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། མ་འོངས་པ་ལ་སེམས་ཅན་ཐམས་ཅད་ཀྱི་ལམ་གྱི་རིམ་པ་འདི་ལ་མར་ཅིག་འཁྱེར་ཡ་དེ་ལ་རིམ་པ་མ་གསུམ་ཟེར་ན་ཨ་ནི་དཔེ་ཅིག་དེ་འདྲའི་གི་རིམ་པ་མར་བང་གི་བསྒྲིགས་ནས། ད་མ་འོངས་པ་ཟེར་ན་ད་ང་རང་ཚོ་རེད་ཟེར་བ། ང་རང་ཚོ་ལམ་ཉམས་སུ་ལེན་མཁན་དེ་ལ་ད་ང་རང་ཚོ་ཅིག་ཐོས་བསམ་སྒོམ་གསུམ་བྱས། ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་རེད། ཨ་ནི་རྗེ་རིན་པོ་ཆེ་རེད། ཨ་ནི་རྒྱ་བོད་མཁས་པ་རྒྱ་ནག་གི་མཁས་པ་ཐམས་ཅད་ཀྱིས་ད་ང་རང་ཚོ་གི་ཅིག་དགེ་ཕྲུག་ཆགས་དེ་རེད། བླ་མ་འདི་ཚོ་གི། དངོས་སུ་ང་རང་ཚོ་མཇལ་མེད་ན་ཡང་ཁོ་རང་ཚོ་གི་གསུང་རྒྱུན་དེ་དེ་སངས་རྒྱས་བཅོམ་ལྡན་འདས་ད་དགོངས་པ་རྫོགས་ནས་ལོ་2500་ལྷག་ཕེབས་འགྲོ་གི་རེད། ཡིན་ནའི་ཁོ་རང་གི་གསུང་དེ་ལ་ང་ཚོ་ཉམས་ལེན་བྱས་འདུག་ཨ། ང་རང་དངོས་སུ་དེ་ཅིག་ང་རང་དགེ་ཕྲུག་དེ་ལ་ཨ་ནི་ཅིག་དངོས་ཀྱི་དགེ་ཕྲུག་རྒྱུད་ཀྱི་ད་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་དངོས་སུ་མཇལ་མེད་ན་ཡང་དེའི་གསུང་ལ་ཨ་ནི་དཔེ་ཅིག་ཉམས་ལེན་གསུང་ལ་ཐོས་བསམ་སྒོམ་པ་བྱས་ཀྱི་ང་རང་ཚོ་ད་དགེ་ཕྲུག་འདྲ་བོ་ཆགས་ཡོད་རེད། ཡིན་ནའི་ང་རང་ཚོའི་ངོས་ནས་དཔེ་སྐལ་བ་བཟང་པོ་ཞེ་པོ་ཅིག་དགའ་བ་སྒོམ་པ་འདི་འདྲ་ཆགས་དགོས་རེད། ད་ད་ལྟ་དྲི་བ་དྲིས་ལན་གནང་གི་ཡོད་ན་ད་ལྟ་སྐོར་ནས་ད་ངས་དེ་ཚོ་མར་ཞུ་གི་རེད་བ། ཨ་ནི་ཅིག་དོགས་པ་ཡོང་ཡ། འོ་དེ་འདྲའི་སྐོར་ནས་ད་ལྟ་གི་མར་ཞུས་ནས་ཨ་ནི་ད་ལྟ་དྲི་བ་བཏང་དུས་སྒང་ལ་དེ་དྲན་གསོ་སྐྱེ་གི་རེད་བ། ཨ་ད་ལྟ་དེ་རྗེས་ཡང་ངས་ཀྱི་གོ་རིམ་འཁྲུག་པ་ཡོང་སྲིད་ཀྱི་རེད། ཡང་ཁ་ནོར་བ་ཡོང་སྲིད་ཀྱི་རེད། འོ་དེ་འདྲ་ཡིན་ན་ཁ་ཐུག་མར་གསུང་རོགས་གནང་། ད་ང་ཚོ་ནང་ཚང་ཅིག་ཁ་སང་ནས་ངས་ཞུས་པ་ང་ཚོ་དགེ་རྒན་གྱི་རྣམ་པ་མེད་ཟེར། དགེ་བའི་བཤེས་གཉེན་ཟེར་མཁན་འདི་ལ་ཆོས་ནས་གསུངས་པའི་བཤེས་གཉེན་དཔེ་ཅིག་ཡོན་ཏན་མང་པོ་ཚང་དགོས་རེད། ང་ཚོ་སྐབས་དེ་ཅིག་སློབ་དཔོན་ཅིག་སློབ་གྲྭ་དེ་འདྲའི་ནང་ལ་ཅིག་ད་དེ་འདྲའི་ད་ག་བ་ཡིན་ན་དེ་འདྲའི་ཞུས་ནས་མར་གསུང་གི་རེད་བ། འོ་དེ་འདྲའི་གི་རྣམ་པ་ཡིན། ཨོ་ཁེ། ད་དེ་རྒྱལ་བའི་གསུང་རབ་ཀུན་གྱི། འོ་ལེ་དེ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། ད་ད་ལྟ་དེ་རྗེ་རིན་པོ་ཆེ་གི་མིང་། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ཟེར་ནས་ད་ངེས་འབྱུང་བསྟན་དགོས་རེད། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ཟེར་ནས་བྱང་ཆུབ་སེམས་བསྟན་དགོས་རེད། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེར། ཨ་ནི་ཡང་དག་པའི་ལྟ་བ་སྟོང་ཉིད་རྟོགས་པའི་བློ་ལ་སོགས་པ་བསྟན་དགོས་རེད། ད་ང་རང་ཚོའི་རྒྱུད་ལ་འདི་གསུམ་དེ་ངེས་པར་དུ་སྐྱེ་ཡག་གི་དགོངས་པ་བཞེས་དགོས་རེད། ཡིན་ནའི་ལམ་སང་དེ་འདྲའི་སྐྱེ་ཆོག་ཆོག་གང་ཡང་ཡོད་མ་རེད་བ་ཟེར་བ། ཡིན་ནའི་གི་རྒྱལ་བའི་གསུང་རབ་རེད། ཨ་ནི་ལམ་རིམ་ཆེན་མོ་རེད། དེ་ཚོ་ལ་དཔེ་ཅིག་ཐོས་བསམ་སྒོམ་གསུམ་བྱེད། དེ་ཚོ་ལ་དཔེ་ཉམས་ལེན་བྱེད། དེ་ཚོ་གཞུང་ན་ག་རེ་གསུངས་པ་དེ་ཚོ་ལ་ཕར་ལག་ལེན་ཐད་ནས་ཨ་ནི་སྒོམ་སྒྲུབ་པ་ཉམས་ལེན་རྒྱག་ཡ། ཉིན་རེ་ཉིན་རེ་མི་ཚེ་ནང་ལ་སྒོམ་རྒྱག་ཡ། བྱང་ཆུབ་ལམ་རིམ་ཆེན་མོ་ནས་གསུངས་པའི་བྱང་ཆུབ་སེམས་ངེས་འབྱུང་། ཨ་ནི་ཡང་དག་པའི་ལྟ་བ། འོ་དེ་འདྲས་དེ་ལ་ཨ་ནི་ཅིག་དུས་དང་རྣམ་པ་ཀུན་ཏུ་སོ་སོའི་བློ་ལ་བཅང་དགོས་ཡ། དེ་འདྲས་ཐོས་བསམ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ད་ལྟ་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོ་དེ་ངེས་འབྱུང་ཟེར་འདུག་བ། ངེས་འབྱུང་ཟེར་མཁན་དཔེ་མི་སྲིད་གལ་ཆེན་པོ་རེད་སོ། སངས་རྒྱས་པ་ལ་ཡང་ངེས་འབྱུང་དགོས་ཀྱི་རེད། ཐ་ན། ཅིག་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་སྐྱེ་བ་ལ་ངེས་འབྱུང་། སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་སྐྱེ་བ་ལ་ངེས་འབྱུང་། ཉན་ཐོས་ཀྱི་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་ངེས་འབྱུང་བསམ་པ་དགོས་ཀྱི་རེད། རང་རྒྱལ་གྱི་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་ངེས་འབྱུང་དགོས་ཀྱི་རེད། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ངེས་འབྱུང་བསམ་པ་མེད་ན་ཨ་ནི་རྩ་བ་ཉིད་ནས་ཡོང་ཡ་མ་རེད། ད་ངེས་འབྱུང་ཟེར་མཁན་དེ་རང་ཉིད་ཨ་ལས་སེམས་ཅན་ཐམས་ཅད་དེ་ཕར་བཞག་ནས་རང་ཉིད་གཅིག་པུ་པའི་སྡུག་བསྔལ་ལ་འཁོར་བའི་སྡུག་བསྔལ་ལ་ཕར་མནར་ནས། ད་འཁོར་བ་ཟེར་མཁན་དེ་རྩ་བ་ཉིད་ནས་སྤངས་ན་མ་གཏོགས་ཡོང་ས་མ་རེད། འཁོར་བ་དེ་ལ་བྲལ་དགོས་འདུག་ཨ། འཁོར་བ་དེ་སྤང་དགོས་འདུག་འདི་འཁོར་བ་དེ་ལ་གནས་ན་ག་དུས་ཡིན་ནའི་སྡུག་བསྔལ་གྱི་རང་བཞིན་མ་གཏོགས་རྩ་བ་ཉིད་ནས་ཡོང་ཡ་མི་འདུག་དེ་འདྲའི་འདི་འཁོར་བའི་ཕུན་ཚོགས་ལ་གཏིང་ནས་ཕར་ཞེན་པ་ལོག་པ་ཞིག་དགོས་པ་རེད་ཟེར་བ། འཁོར་བའི་ཕུན་ཚོགས་ལ་གཏིང་ནས་ཞེན་པ་ལོག་པ་ཅིག་དཔེར་ན་ང་རང་ཚོ་ག་དུས་ཡིན་ནའི་གི་ཅིག་ ཁ་ལག་ཞིམ་པོ་ཞིག་ཟ། ཉི་མ་གཅིག་ཁ་ལག་དེ་གིས་གནོད་ནས་ན་ཅིག་ཚ་སོང་ན་ཅིག་ན་སོང་ན། ཨོ་ད་དེ་ཁ་ལག་ཞིག་ང་རྩ་བ་ཉིད་ཟ་གི་མིག་མཐོང་ཡོང་དུས་ལ་ང་དེ་ཞེན་མེད་ལོང་ཞིག་ལབ་ཡ་འདུག་ཨ། ཨོ་འདི་འདྲ་ཡིན་ནི་ཞིག་འཁོར་བའི་སྡུག་བསྔལ་དེ་ལ་གཏན་ནས་ཞེན་པ་ལོག་ནས། ད་འཁོར་བ་འདི་ལ་ཐར་ན་བསམ་ནས་ཐར་པ་དོན་ལྡན་གྱི་བློ་དེ་འདྲའི་ཅིག་སྐྱེ་བ་ལ་ཨ་ནི་ངེས་འབྱུང་ལབ་དགོས་རེད། དེ་ལྟར་ད་འཁོར་བའི་སྡུག་བསྔལ། ད་ང་རང་ཚོ་ནམ་རྒྱུན་འཁོར་བའི་སྡུག་བསྔལ་ནང་ལ་དཔེ་ཁོ་རང་བསྡད་བསྡད་པ་ཡིན་པ་ཙང་ན་ད་ཇི་ལྟར་ཞིག་ཏུ་མངོན་ལྐོག་མ་རེད་ཟེར་བ། ཅིག་ཏོག་ཙམ་ན་ཚ་བྱུང་ན་ཅིག་སྨན་ཁང་འགྲོ། ད་འདི་འདྲའི་གི་གཏིང་ནས་ཀྱི་སྡུག་བསྔལ་ཡོད་དུ་ཡོད་རེད། ཡིན་ནའི་ད་དཔེ་སྡུག་བསྔལ་དཀྱིལ་ལ་བསྡད་བསྡད་ཉིད་ཀྱི་མངོན་ལྐོག་མ་རེད། ད་ཅིག་བདེ་བ་འདི་ཏོག་ཙམ་བྱུང་ན་ཡང་ཨ་ནི་ཅིག་འདི་ལས་ད་བདེ་བ་འདྲ་བོ་རེད་ངོས་འཛིན་འདུག་དེ་ཚོ་གང་ག་སྡུག་བསྔལ་རང་བཞིན་རེད་ཟེར་བ། དཔེར་ན་ང་རང་ཚོ་འཁོར་བ་ཟེར་མཁན་ཅིག་སིང་ག་པུར་ཟེར་མཁན་དང་འཛམ་བུ་གླིང་འདི་ལ་བསམ་བློ་བཏང་དགོས་མ་རེད། འཁོར་བ་ཟེར་མཁན་ང་རང་ཚོ་འདི། ལས་ཉོན་གྱི་ཕུང་པོ། སྡུག་བསྔལ་གྱི་ཕུང་པོ། རྒྱུན་མཐུད་ནས་ཡོང་ཡའི་སྡུག་བསྔལ་གྱི་ཕུང་པོ་འདི་ལ་འཁོར་བ་ཟེར་ལབ་དགོས་རེད། ད་སྡུག་བསྔལ་གང་ག་དེའི་སྟེང་ཚེ་འདི་དང་མྱོང་དགོས་རེད། ད་ང་རང་ཚོ་གཅིག་སྔ་མའི་ལས་དང་ཉོན་མོངས་ཀྱིས་འཕངས་པའི་འཕངས་འབྲས། དཔེ་མི་སྲིད་སྡུག་ཅག་ཅིག་ཆགས་བསྡད་རེད། ད་འདི་ག་འདྲ་སྡུག་བསྔལ་མྱོང་གི་འདུག་ཨ། ད་ག་དུས་ཡིན་ནའི་ང་ཚོ་མི་ཚེ་འཁོར་མ་སྡུག་བསྔལ་འདི་གི་འདི་འཁོར་ཕུང་པོ་འདི་གི་གཡོག་པོ་གྱུར་བསྡད་རེད་ཟེར་བ་ང་ཚོ། ད་ལྟོ་གོས་གཏམ་གསུམ། འཁོར་བའི་ཕུན་ཚོགས་འདི་ལ་ཆགས་ནས། ད་ལྟོ་ཟེར་ནས་དཔེ་ཅིག་ཁ་ལག་ཟ་ཡ་འཐུང་ཡ་དེ་འདྲས་ལ་ཕར་ཆགས་ནས་དེ་ནས་ཅིག་མི་ལ་འཁྲུག་པ་རྒྱག་དགོས་བྱུང་ན། ད་ཅིག་མི་ལ་རྒྱག་རེས་རྒྱག་དགོས་བྱུང་དེ་ནས་མ་བིན་བཤད་དགོས་བྱུང་ན་རྐུ་མ་རྐུ་དགོས་ཡིན་ན་དེ་འདྲས་དཔེ་ཅིག་ཟ་ཡ་དོན་དག་ལ་གོམས་ཅིག་ཡོང་གི་འདུག་ཨ། ད་གོས་དེ་ཚོ་དཔེ་ལྟོ་གོས་གཏམ་གསུམ་ཚོ་གོས་དེ་ཞེ་པོ་རྫིག་པོ་གོན་གི་འདུག་ཨ། ཅིག་ཚོན་ཁྲ་སྙིང་རྗེ་བོ། ད་དེ་ནས་ཀྱི་གོང་ཆེན་མོ། འོ་དེ་ཚོ་གང་ག་འཁོར་བའི་ཕུན་ཚོགས་རེད། སྡུག་བསྔལ་གྱི་རྒྱུ་དེ་ཚོ་ཆགས་དགོས་རེད། དེ་ནས་ཀྱི་ད་གཏམ་སྙན་གྲགས། གཏམ་སྙན་གྲགས་ལ་ཕར་ཆགས་ནས། ད་ང་མིང་ཆེན་པོ་རག་མེད། ང་ཅིག་མིང་དེ་མི་འདི་ནས་ང་སྐད་གྲགས་ཆེན་མོ་ཆགས་མ་ཡོད། དེ་འདྲའི་གི་གཏམ་དེ་འདྲ་ལ་ཆགས་ནས་ཨ་ནི་ཅིག་ལས་ཀ་པ་དགེ་བ་དང་འགལ་བའི་ཨ་ནི་ཅིག་ལས་ཀ་བྱ་བ་སྡུག་ཅག་རྩོམ་ཡ། འོ་དེ་འདྲ་ཡོང་གི་འདུག་ཨ། ད་ང་རང་ཚོ་སྡུག་བསྔལ་ཕུང་པོ་འདི་གི་སྡུག་བསྔལ་ག་ཚོད་མྱོང་གི་ཡོད་མེད་ཉིན་རེ་སོ་སོ་ནང་ལ་པའི་ཚོར་ཡོད་གི་ཧ་གོ་གི་འདུག་ཨ། དཔེར་ན། ཅིག་ལྟ་དུས་སྒང་ལ་ཁང་གི་སྒང་གའི་ཅིག་མོ་ཊ་རྫིག་པོ་ཞིག་བཏང་། ཨ་ནི་ཅིག་ཟ་ཁང་རྫིག་པོ་འཛུལ་བསྡད་པ་ཡིན་ནའི་ཁོ་ལ་སྡུག་བསྔལ་ཡོད་དེ་རེད། སེམས་ཀྱི་གཏིང་ནས་ཕར་ཕྱོགས་ལྟ་དུས་སྒང་ལ་ཁོ་སྐྱིད་མདོག་ཁ་པོ་མཐོང་གི་ཡོད་རེད་ཟེར་བ། ཡིན་ནའི་ཁོ་རང་དེ་ལ་མ་ཞིག་སེམས་ཀྱི་ནང་ན་ད་སྡུག་བསྔལ། ཅིག་ཁ་ལག་དང་མོ་ཊ་རྫིག་པོ་བཏང་འགྲོ་དུ་འགྲོ་གི་ཡོད་རེད། ཡིན་ནའི་ཁོའི་སེམས་ཀྱི་གཏིང་གི་ནང་ལ་དཔེ་མི་སྲིད་པའི་ད་སྡུག་བསྔལ་ཅིག་གཏིང་གི་ནང་ཡོད་དེ་རེད་ཟེར་བ། འོ་འདི་ཚོ་གང་ག་ཅིག་ཚེ་འདི་གི་ལྟོ་གོས་གཏམ་གསུམ་ལ་ཆགས་པའི་རྐྱེན་གྱིས་ཡོང་བ་རེད། ད་འཛམ་བུ་གླིང་ནང་ལ་དཔེ་མི་སྲིད་པའི་དཔལ་འབྱོར་ཆེན་མོ། ད་ཁ་ཤས་ཀྱིས་སྐྱོ་བོ་འདི་འདྲས་ཟེར་བར་དངོས་གནས་དྲང་གནས་ཁོ་རྒྱུ་ཆེན་མོ་རེད་ཞེ་པོ་ཅིག་ཁོ་ལ་སྐྱིད་ཡ་གང་ཡང་ཡོད་མ་རེད། དཔེ་མཚོན་ཞུས་པ་ཡིན་ན་རྒྱ་གར་ནང་ལ་རི་ལ་ཡན་སི་ཀམ་པ་ནི་ཟེར་མཁན་དེ་ཁོ་རང་པ་ཕ་ག་ལ་དཔེ་མི་སྲིད་རྒྱུ་ཆེན་མོ། གཞུག་མ་པ་ཕ་གྲོངས་ནས་སྤུ་གུ་གཉིས་བགོ་བཤའ་འཁྲུག་པ་ཤོར་རེད་ཟེར། འདི་ཐོག་རྒྱུའི་ཐོག་ད་ལ། དེ་འདྲས་ཀྱི་ང་རང་ཚོ་མི་ཚེ་འདི་གི་ནང་ལ་དཀའ་ངལ་འདི་འདྲས་ཀྱི་ད་སྡུག་བསྔལ་ཕུང་པོ་དེ་ནི་མྱོང་དགོས་པ་རེད། ད་ང་རང་ཚོ་སྡུག་བསྔལ་ཕུང་པོ་དེ་ལས་ཉོན་ཡིན་གཞན་དབང་ཅན་ཙང་། ད་ཤི་སོང་ན་གལ་ཁོ་ཕན་ཐོགས་ཡ་མི་འདུག་ཨ། མེ་སྲེག་བཏང་ཡ་མ་ས་ལ་སྐུང་ཡ། སེམས་ཅན་གཞན་མ་ཅིག་ཤི་སོང་ན་ཁོའི་པགས་པ་ཕན་ཐོགས་ཀྱི་འདུག་ཨ། ཁོ་ཡང་ཤ་ཕན་ཐོགས་ཀྱི་རེད། ཁོ་ལ་ཕན་ཐོགས་ཡ་རྒྱུ་ཆ་མང་པོ་འདུག་ཨ། ད་མི་ཟེར་མཁན་དེ་གཅིག་ཕར་གྲོངས་སོང་ན། ཨ་ནི་ཕུང་པོ་ཡིན་ན་མགྱོགས་པོ་བཏོན་ཡ། དྲི་མ་ཁ་གི་འདུག་ཅི་ཅི་བྱེད་ཀྱི་འདུག་ཨ་ནི་ཞེད་སྣང་ད་བོད་ལ་ཡིན་ན་ཅིག་རོ་ལངས་ལངས་ཟེར་མང་པོ་གནས་ཚུལ་བཤད་འདུག་ཨ། འོ་དེ་འདྲས་ཀྱི་རྐྱེན་མང་པོ་ཅིག་ང་རང་གི་ལས་ཉོན་པོ་སྡུག་བསྔལ་འདིའི་ཕུང་པོ་འདི་ནས་ཡོང་གི་རེད། འོ་དེ་འདྲས་ཡིན་ཙང་ང་རང་ཚོ་ད་ཚེ་འདི་ལ། སྤྱིར་བཏང་ཚེ་འདི་དང་ཨ་ནི་མི་འགྱུར་གྱི་དལ་འབྱོར་ཚང་བའི་རྟེན་བཟང་པོ་རེད་ལབ། ཡིན་ནའི་ཁོའི་སྟེང་གི་སྟེང་ཚེ་འདི་གི་མི་ལུས་སྟེང་དུ་བསྒྲུབས་ན་སངས་རྒྱས་གོ་འཕང་ཐོབ་ཡ། དགྲ་བཅོམ་པའི་གོ་འཕང་ཐོབ་ཡ་སྒྲུབ་ཡ་ཡོད་རེད། སྡུག་ག་དེ་བྱས་ན་ཚེ་འདིའི་སྟེང་ན་མི་ལ་དཔེ་གནོད་སྐྱེལ། དཔེར་ན་ཁོ་རང་ཆུ་ཚོད་24བར་གནོད་སྐྱེལ་སྡུག་ཅག་བྱས་ནས་དམྱལ་བ་ཐིག་ནག་ལ་སྐྱེ་བ་ངན་འགྲོ། དཔེ་འདི་ངན་འགྲོ་གསུམ་ལ་སྐྱེ་ཡ་གི་དེ་འདྲས་ཀྱི་ཚེ་འདི་གི་ཨ་ནི་ཕུང་པོའི་སྟེང་ནས་ལུས་ཀྱི་སྟེང་ནས་ཡོང་གི་རེད། དེ་ཙང་ད་ང་རང་ཚོ་སྡུག་བསྔལ་ཕུང་པོ་དེ་རྩ་ཆེན་པོ་བྱས་འདུག་ཡང་ད་ལྟ་ངས་ཅིག་ཞུ་ཡས་འདི་ལ་ཤ་ཟ་ཆོག་གི་མ་རེད། དུག་ལོག་རྫིག་པོ་འདི་འདྲས་གསུང་གི་ཡོད་མ་རེད་ད་ཟེར་བ། ཡང་འདི་རེད་བ། ཅིག་ཡིན་ནའི་གི་ཏོག་ཙམ་ཅིག་ཕྱོགས་ཞེན་འདྲ་བོ་དེ་ཉུང་བཏང་ཡས་དེ་གལ་ཆེན་པོ་ཞེ་དྲག་རེད་ཟེར་བ། འོ་དེ་གསུངས་འདུག་བྱས་ཙང་ང་རང་ཚོ་ད་ཅིག་མི་ཚེ་དང་འབྲེལ་བའི་ཐོག་ནས་ཚེ་འདི་གི་མི་ཚེ་འབྲེལ་བའི་ཕྱོགས་ནས་ད་སྡུག་བསྔལ་ཡི་ཕུང་པོ་ཟེར་མཁན་དེ་ཅིག་ག་འདྲ་ཞིག་འདུག་ཟེར། གཏན་དུ་བདེ་བ་ཟེར་མཁན་མ་ཐོབ་ན་ག་དུས་ཡིན་ནའི་འཁོར་བ་ལ་ཕར་ཤི། ཡང་བསྐྱར་སྐྱེ་བ་ཡང་འཁོར་བ་ལ་སྐྱེ། ཡང་འཁོར་བ་ལ་སྐྱེ། ལས་སྡུག་ཅག་བསགས། དེ་འདྲའི་ཅིག་འཁོར་འགྲོ་གི་འདུག་ཨ། དེ་འདྲའི་ཡིན་བ་ད་འཁོར་བ་ལ་ཞེན་པ་གཏིང་ནས་ལོག་པའི་དེ་འདྲའི་གི་འཁོར་བའི་སྐྱོན་དང་ཉེས་དམིགས་མར་མཐོང་ནས། ད་ངེས་འབྱུང་གི་བསམ་པ་སྐྱེ་དགོས་རེད། ངེས་འབྱུང་གི་བསམ་པ་ཟེར་ནས་སོ་སོ་ལ་བསམ་བློ་བཏང་བ་ཡིན་ན། ཨ་ནི་སོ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 ་གི་སྟེང་ལ་དཔེ། འཁོར་བའི་ཕུན་ཚོགས་ལ་དཔེ་ཞེན་པ་གཏིང་ནས་ལོག་ནས། ཨ་ནི་དཔེ་ཅིག་འཁོར་བ་ལ་ཐར་འདོད་ཡོད་དེ་འདྲའི་གི་བློ་སྐྱེ་བ་དེ་ལ་ངེས་འབྱུང་གི་བསམ་པ་སོ་སོས་དེ་བསམ་བཏང་ཡ་རེད། ད་དེ་འདྲའི་དེ་ཕར་སེམས་ཅན་གཞན་ལ་ཅིག་དམིགས་ནས། སེམས་ཅན་གཞན་ལ་དམིགས་ནས་ཨ་ནི་ཅིག་འཁོར་བ་སྡུག་བསྔལ་བྲལ་འདོད་ཀྱི་དེ་འདྲའི་བརྩེ་བ་སྐྱེ་བ་ན་ཨ་ནི་ཕར་སྙིང་རྗེ་ཆགས་འགྲོ་གི་རེད། དེ་འདྲ་ཡིན་པ་ཙང་ཨ་ནི་རྗེ་རིན་པོ་ཆེ་གིས་ཐོག་མར་བློ་ཆོས་སུ་འགྲོ་བ་ལ་ངེས་འབྱུང་བསམ་པ་དགོས་རེད། ཨ་ནི་ཆོས་དེ་ཡང་ཐེག་པ་ཆེན་པོའི་ལམ་དུ་འགྲོ་བ་ལ་བྱང་ཆུབ་སེམས་དགོས་ཀྱི་རེད། ཨ་ནི་སྒྲིབ་གཉིས་སྤངས་པའི་ཡང་དག་པའི་ཨ་ནི་མྱང་འདས་ཐོབ་པ་ལ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་དགོས་ཀྱི་རེད། བྱས་པ་ཡིན་ཙང་ལམ་གྱི་གཙོ་བོ་རྣམ་གསུམ་དེ་དཔེ་མི་སྲིད་པའི་ང་རང་ཚོ་ལ་གལ་ཆེན་པོ་ཞེ་པོ་ཆགས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་གི་སྙིང་པོ་བཅུད་བསྡུས་ནས་བརྗོད་བྱ་མཐར་ཐུག་པ་དེ་ད་མཐར་ཐུག་ན་ཨ་ནི་ངེས་འབྱུང་བསམ་པ། བྱང་ཆུབ་སེམས། སྙིང་རྗེ་ཆེན་པོ། ད་འདི་ནས་ཀྱི་མར་ཅིག་བསྡུས་པ་ཡིན་ན། ཨ་ནི་ཅིག་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་གི། སྟོང་པ་རྟེན་འབྱུང་གི་ལྟ་བ་གཉིས། འདི་འདྲས་བྱས། ད་འདི་ནས་ཀྱི་ཉམས་ལེན་ཕར་མཐར་བསྡུ་བ་ན་ཨ་ནི་གཞན་ལ་གནོད་མ་སྐྱེལ་བ་འདི་དཔེ་མི་སྲིད་གལ་ཆེན་པོ་རེད། འོ་དེ་འདྲ་ཡིན་པ་ཙང་ད་ངེས་འབྱུང་གི་བསམ་པ་ཟེར་མཁན་དེ། ག་དུས་ཡིན་ནའི་ང་རང་ཚོ་གི་ལ་ད་དངོས་སུ་ད་ལྟ་སྐྱེ་མ་ཐུབ་ཡིན་ན་འདི་སྐྱེ་ཡག་གི་ཅིག་ལད་ཟློས་འདྲ་བོ་ཅིག་བཅོས་མ་འདྲ་བོ་ཅིག་རེད་བ། བཅོས་མིན་སྐྱེ་མ་ཐུབ་ན་བཅོས་མ་འདྲ་བོ་དེ་འདྲའི་འདྲ་བོ་ཅིག་སྐྱེ་ཡག་གི་དགོངས་པ་བཞེས་དགོས་རེད། ད་དེ་ནས་ཀྱི་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། བྱང་ཆུབ་སེམས། མངོན་རྟོགས་རྒྱན་སྐབས་སུ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཨ་ནི་བྱང་ཆུབ་སེམས། བྱང་ཆུབ་སེམས་དེ་ཡང་100%་སེམས་ཅན་དོན་དག་ཡིན། སེམས་ཅན་གྱི་དོན་དག་སྒྲུབ་པ་ཡིན་ན་སོ་སོ་བས་གཞན་དོན་བྱས་ན་རང་དོན་ཞོར་ལ་འགྲུབ་གསུངས་འདུག་ཨ། འོ་དེ་བྱང་ཆུབ་སེམས་ཟེར་མཁན་དེ་ཨ་ནི་དཔེ་མི་སྲིད་པའི་གལ་ཆེན་མོ། ད་ང་རང་ཚོ་ད་ལྟ་རྒྱུན་གནས་ཀྱི་ཅིག་དངོས་སུ་དེ་ལམ་སང་སྐྱེ་ཁག་པོ་རེད། ཡིན་ནའི་གི་བྱང་ཆུབ་སེམས་རིན་པོ་ཆེ་ཟེར་མཁན་སྐྱེ་བ་ཡིན་ན་ཨ་ནི་རང་སྐྱིད་པ་གཞན་སྐྱིད་པ་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཡ་དེ་ཡང་ཨ་ནི་བྱང་ཆུབ་སེམས་ཀྱི་སྒོ་ནས་ཡོང་དགོས་རེད། བྱས་ཙང་དེ་འདྲ་ཡིན་པ་ཙང་ཨ་ནི་བྱང་ཆུབ་སེམས་རིན་པོ་ཆེ་ཟེར་མཁན་དེ་ད་སྐྱེ་བ་ལ་ད་ད་ལྟ་འདི་སྤྱོད་འཇུག་ནས་གསུངས་པ་རེད། ཨ་ནི་ཅིག་གཞུང་མང་པོ་ནས་གསུངས་པ་ཡ། ད་མ་གཞི་རྩ་བའི་གི་འོག་ལ་མར་ལམ་རིམ་སྐབས་སུ་དངོས་སུ་ད་ཡོང་གི་རེད། དེ་འདྲ་ཡིན་པ་ད་ང་རང་ཚོ་བྱང་ཆུབ་སེམས་ཉམས་ལེན་བྱེད་ཡ། ཨ་ནི་བྱང་ཆུབ་སེམས་ད་དུང་དངོས་སུ་མ་སྐྱེས་ན་དེ་གི་ཅིག་ཉམས་ལེན་བྱེད་ཡ་ཐབས་ལ་ཞུ། དཔེར་ན་ང་རང་ཚོ་བྱང་ཆུབ་སེམས་ཟེར་དུས་ག་ལ་སེམས་རྒྱ་ཆེན་པོ་སྐྱེ་ཡ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། ཐོབ་པར་བྱ། ཐོབ་པར་བྱ་བ་ཡང་ང་རང་གིས་བྱ་གི་ཡིན་འགན་འཁྱེར་གྱི་ཡོད་རེད་བ། འོ་དེ་འདྲས་ཀྱི་ཉིན་རེ་ཉིན་རེ་ང་རང་དགོངས་པ་བཞེས་ཐུབ་པ་ཡིན་ན། ཨ་ནི་བྱང་ཆུབ་སེམས་མ་འོངས་པ་ལ་བྱང་ཆུབ་སེམས་ཐོབ་བྱེད་ཀྱི་ཨ་ནི་ཁོ་འགྱུར་བ་འགྲོ་གི་རེད། ཁོ་ཐོབ་ཡག་གི་ཐབས་ལམ་ཅིག་ཆགས་ཀྱི་ཡོད་རེད། བྱང་ཆུབ་སེམས་ཟེར་མཁན་དེ་རྩ་ཆེན་མོ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དེ་འདྲའི་གི་མ་འོངས་པར་སྐྱེ་ཡ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བྱང་ཆུབ་སེམས་ཟེར་མཁན་དེ་མ་སྐྱེས་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཨ་ནི་གཏན་དུ་བདེ་བ་ཐོབ་ཡ་ཅིག་ཡོད་མ་རེད། ཉན་ཐོས་དགྲ་བཅོམ་པ་འདི་ཚོ་ཡང་ཅིག་འཁོར་བ་གྲོལ་བ་ཙམ་གྱི་བར་ནས་བདེ་བ་ཐོབ་པ་རེད། ཡིན་ནའི་གི་གཏན་དུ་བདེ་བ་དང་དེ་འདྲའི་གི་སྒྲིབ་པ་གཉིས་སྤངས་པའི་སྤངས་པ་ཐོབ་ཡ་མ་རེད། བྱང་ཆུབ་སེམས་མེད་ན། ཨ་ནི་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཟུང་དུ་འབྲེལ་བའི་སྒོ་ནས། ཨ་ནི་གསང་སྔགས་ཡིན་ན་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཐོབ་ཡ། ཨ་ནི་མདོ་ཕྱོགས་ཡིན་ན་ཅིག་ལོངས་སྐུ་སྤྲུལ་སྐུ་སྐུ་བཞིའི་ཨ་ནི་ངོ་བོ་འདི་འདྲའི་ཐོབ་ཡ་གི་ནུས་པ་ཁྱད་པར་ཅན་དེ་ཡོང་གི་རེད། འོ་དེ་འདྲ་ཡིན་ཙང་ད། སྐྱེ་གནས་ཐར་འདོད་རྣམས་ཀྱི་འཇུག་ངོགས་དེར། ཨ་ནི་སྐལ་བ་དང་ལྡན་པའི་ད་ང་རང་ཚོ་ད་ལྟ་ཅིག་སྐལ་བ་དང་ལྡན་པའི་ད་གདུལ་བྱ་དེ་ཆོས་ཞུ་མཁན་ཆགས་བསྡད་པ་ཡིན་ཙང་། ཨ་ནི་ང་རང་ཚོ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ལ། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་རྟོགས་པའི་ཤེས་རབ་ཅིག་དགོས་པ་རེད། སྐྱེ་གནས་ཐར་འདོད་རྣམས་ཀྱི་འཇུག་ངོགས་དེར། ད་སྤྱིར་བཏང་ནས་ཐེག་པ་འདི་ལ་ཉན་ཐོས་ཐེག་པ། རང་རྒྱལ་ཐེག་པ། ཐེག་ཆེན་ཐེག་པ་གསུམ་ཡོད་རེད། ཉན་ཐོས་ཐེག་པ་རང་རྒྱལ་ཐེག་པ་གཉིས་ད་ཐེག་དམན་པ་རེད་བ། ཡིན་ནའི་ཁོ་རང་ཚོ་ལ་སྟོང་ཉིད་རྟོགས་པའི་བློ་ཡོད་དུ་ཡོད་རེད། ཡིན་ནའི་ཡང་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དེ་འདྲའི་གི་ཟིན་པའི་དང་བློ་མེད་པ་ཡིན་ཙང་ཨ་ནི་མཐར་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཀྱི་མི་འདུག་ཨ། ད་ད་ལྟ་ཐེག་པ་ཆེན་པོའི་ལམ་ལ་ཞུགས་པ་ཡིན་ན་ཨ་ནི་སྙིང་རྗེ་ཆེན་པོ་བྱང་ཆུབ་སེམས་བསྐྱེད། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ། ལམ་ལྔ་ས་བཅུ་ལམ་གྱིས་བགྲོད་ནས་ཨ་ནི་མཐར་རྣམ་མཁྱེན་རྒྱལ་བའི་གོ་འཕང་། མཐར་གཏུགས་ན་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་དགོས་རེད། ཡིན་ནའི་གི་གནས་སྐབས་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་ཅིག་ཐེག་པ་གསུམ་བསྟན་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་གང་ཟག་ཅིག་ཐག་རིང་པོ་ཞིག་འགྲོ་དགོས་ཀྱི་ཡོད་ན་ཁོ་དཀའ་ལས་ཁག་ནས། ད་འདི་ནས་གི་མར་ཅིག་ཀི་ལོ་མི་ཊར་1་ཙམ་ཞིག་ཁོ་ཅ་ལག་ཁྱེར་ནས་འགྲོ་དགོས་ཀྱི་ཡོད་ན། ད་སངས་རྒྱས་བཅོམ་ལྡན་འདས་ཐབས་ལ་མཁས་པའི་ཨ་ནི་ཉན་ཐོས་ཀྱི་ཐེག་པ་ཟེར་མཁན་ཡོད་རེད་ད། འདི་ཡིན་ན་ཨ་ནི་ཁྱོད་རང་ཅིག་འཁོར་བ་ལ་གྲོལ་ཐུབ་ཀྱི་རེད། ཁོ་ཤུགས་རྒྱག་གི་རེད་བ། ཡོ་ད་འདི་འདྲ་ཡིན་ན་ང་ཡོད། ད་འདི་ནས་ཕར་འགྲོ་ནས་ཡང་བསྐྱར་ཁོ་ཅིག་དཀའ་ལས་ཁག་ཨ་ནི་རང་རྒྱལ་ཐེག་པ་ཟེར་མཁན་ཡོད་རེད། གཟུང་དང་གཟུང་འཛིན་རྫས་གཞན་སྟོང་པ། ད་ཅིག་ ལྟུང་བ་སྟོབས་པའི་རེད་བ། གཟུང་དོན་རྫས་གཞན་ལྟུང་བ་སྟོབས་པའི་དེ་འདྲའི་ཅིག་གི་ཨ་ནི་རང་རྒྱལ་གྱི་ཐེག་པ་མཐར་ཐུག་ཡོད་རེད། དེ་ནས་ཁོ་རང་རྒྱལ་གྱི་ཐེག་པ་ལམ་ཉམས་ལེན་བྱས་ནས་ཁོ་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་ནས། ཨ་ནི་དེ་ནས་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐབས་ལ་མཁས་པའི་ད་ད་ལྟ་ཡང་ཁྱོད་རང་ཐེག་པ་མཐར་ཐུག་ཐོབ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ལ་ལྡན་པའི་ལམ་ཨ་ནི་རྣམ་མཁྱེན་དང་། ཨ་ནི་སྐུ་བཞི་ལ་ལྡན་པའི་དེ་འདྲའི་གི་ཁྱོད་རང་ཅིག་བྱང་ཆུབ་གོ་འཕང་ཐོབ་དགོས་རེད། ཨ་ནི་ཐེག་པ་ཆེན་པོའི་ལམ་བསྟན་ནས་ཨ་ནི་ཅིག་ཐེག་ཆེན་ཚོགས་ལམ་ནས་མར་ཞུགས་ནས་དེ་འདྲའི་གི་མའི་ལམ་སྦྱངས་ནས་མཐར་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དེ་འདྲའི་ཅིག་ད་སངས་རྒྱས་བཅོམ་ལྡན་འདས་ཐབས་ལ་མཁས་པའི་ཚུལ་གྱིས་བསྟན་པ་རེད། དེ་འདྲའི་གི་ཐབས་ལ་མཁས་པའི་ཚུལ་གྱིས་བསྟན་པའི་མང་པོ་ཡོད་རེད། བཟང་ཚོ་ཅིག་ཞུགས་གནས་བརྒྱད་ཟེར་མཁན་དང་ཨ་ནི་ཐེག་པ་གསུམ་རིམ་པ་དེ་འདྲའི་ཨ་ནི་མཐར་ཐུག་ནས་ཡང་ཕར་ཕྱིན་ཐེག་པའི་ལུགས་ལ། སངས་རྒྱས་གོ་འཕང་ཐོབ་ན་ཡང་ད་ལྟ་ཡང་ཁྱོད་རང་ཐོབ་ཡོད་མ་རེད། སྔགས་ཐེག་པའི་ལུགས་ལམ་སྦྱང་དགོས་རེད། མཐར་ཐུག་ན་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཐོབ་དགོས་རེད། ད་དེ་འདྲའི་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་གྱི་ཁམས་དང་མོས་པ་བསམ་པ་བག་ལ་ཉལ་ལ་བ་བསྟན་ནས་ཨ་ནི་ཅིག་ཆོས་ཚུལ་འདྲ་མི་འདྲ་འདི་འདྲས་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མ་ཅིག་ཁམས་དང་མོས་པ་དང་བསམ་པ་དེ་འདྲའི་བག་ལ་བརྟེན་གྱི་ཆོས་གསུང་དགོས་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཚོད་ཚོད་བྱས་ནས་གསུང་རྒྱུ་རྩ་བ་ཉིད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཐུགས་ལ་རྣམ་པར་མཁྱེན་པའི་ཡེ་ཤེས་མངོན་ཤེས་ཀྱིས་ཕར་གཟིགས་ནས། སེམས་ཅན་འདི་ལ་ཆོས་འདི་བསྟན་ན་འདི་ཡག་ག། སེམས་ཅན་འདི་ལ་ཆོས་བསྟན་ན་འདི་དཔེ་ལྟར་བསྟན་ན་མྱུར་བ་འདུག། ཁོ་ལ་ཆོས་འདི་བསྟན་ན་འདི་ཉམས་ཚར་ཅིག་ཁོ་མངོན་པར་གྱུར་པ་སངས་མགྱོགས་པོ་རྒྱས་ཀྱི་འདུག། འོ་དེ་འདྲས་ཀྱི་ཐབས་ལ་མཁས་པའི་ཚུལ་མང་པོ་ཞིག་བསྟན་ནས་ཨ་ནི་དེ་འདྲས་ཅིག་པ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཐབས་ལམ་མང་པོ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་ལམ་གྱི་གཙོ་བོ་རྣམ་གསུམ་ཟེར་གྱི་འདི་དཔེ་མི་སྲིད་པའི་གལ་ཆེན་མོ། ལམ་རིམ་ཆེན་པོའི་ནང་ལ་ལམ་རིམ་གྱི་སྲོག་ལྟ་བུ་ཡིན། ལམ་གྱི་གཙོ་བོ་རྣམ་གསུམ་དེ། དེ་འདྲ་གསུངས་འདུག། དེ་འདྲ་ཡིན་པ་ཡིན་ཙང་ད་ང་རང་ཚོ་ཅིག་ནམ་རྒྱུན་ནས་ཀྱི་ཅིག་ལམ་གྱི་རིམ་པའི་ཉམས་ལེན། རིམ་པ་འདྲ་བོ་པ་ཉམས་ལེན་འདྲ་བོ་བྱེད་ཡ་ལ་ཏོག་ཙམ་དཀའ་ལས་ཁག་པོ་འདྲ་བོ་བྱེད། ཨ་ནི་འདི་ལ་ཆོག་མ་ཆོག་ཞེས་དུས་ཚོད་དེ་འདང་མ་འདང་བརྩི་དགོས་རེད། སྔགས་དང་ཅིག་དབང་འདི་འདྲ་ལ་ཡང་དཔེ་མི་སྲིད་དགའ་སྣང་འདྲ་བོ་ཅིག་རྡོག་རྡོག་དེ་མ་བྱིན་རླབས་ཐོབ་ཡ་འདྲ་བོ་ཅིག་སྣང་བ་དང་འདི་འདྲ་ཐོབ་དགོས་རེད་ཟེར་བ། འདི་ཏག་ཏག་རེད་གོ་མ་རེད་ཟེར་བ། གསང་སྔགས་ཀྱི་ལམ་གྱི་ཉམས་ལེན་བྱེད་པ་ལ་ཐུན་མོང་མ་ཡིན་པའི་ཐུན་མོང་བའི་ད་ལམ་གྱི་བློ་སྦྱང་དགོས་འདུག་ཨ། དཔེར་ན་ཇོ་བོ་རྗེ་ཨ་ནི་དཔེ་བོད་ལ་མར་ཕེབས། ཨ་ནི་ཇོ་བོ་རྗེ་གིས་ད་ཅིག་ད་ལྟ་འདི་བྱང་ཆུབ་ཀྱི་གདམས་པ་གང་ག་ད་རྒྱལ་བ་འབྲོམ་སྟོན་པ་ལ་ཕར་རྩིས་ཕུལ་བ་རེད་བ། ཨ་ནི་ཇོ་བོ་རྗེ་ལ་ད་དེ་དུས་སྒང་ལ་ཅིག་བོད་ནས་ཀྱི་མི་དེ་འདྲས་ཀྱིས་ད་དབང་གནང་རོགས་བྱེད་མང་པོ་ཞུ་མཁན་བྱུང་བ་རེད། ཨ་ནི་ཇོ་བོ་རྗེ་གིས་ད་མི་བོད་ལ་གཞན་དོན་བྱེད་པར་ཕེབས་པ་ཡིན་ཙང་ད་མི་ཁོ་རང་གདུལ་བྱ་གང་འདུལ་བ་ལ་དབང་དེ་འདྲ་མང་པོ་གནང་འདུག་ཨ། ཨ་ནི་རྒྱལ་བ་འབྲོམ་སྟོན་པ་ལ་དབང་མ་གནང་བྱས་ལམ་སྒྲོན་གནང་བ་རེད། ད་ལྟ་བ་ཚང་མ་བྱང་ཆུབ་ལམ་སྒྲོན་ད་ཅིག་གདམས་པ་གནང་ས་འགྲོ་བ་རྒྱལ་བ་འབྲོམ་སྟོན་པ་རེད་དོ། ཨ་ནི་རྒྱལ་བ་འབྲོམ་སྟོན་པས་ད་ང་ལ་དབང་གནང་གི་མི་འདུག་ཨ་ནི་འདི་ག་ཞིག་སོང་། ཨ་ནི་རྒྱལ་བ་ཇོ་བོ་རྗེ་གིས་ད་ཁྱོད་རང་ད་ངའི་དགེ་ཕྲུག་དངོས་གནས་དྲང་གནས་ཅིག་ཉམས་ལེན་བྱེད་མཁན་རེད་ཡ་ད། ད་ཁོ་རང་ཚོ་ནི་དབང་མ་གཏོགས་ཅིག་འདི་འདྲས་ལ་ཉམས་ལེན་བྱེད་ཡག་གི་བསམ་པ་ཁོ་རང་མི་འདུག་དེ་འདྲས་ཡིན་པ་ཙང་ད་ངས་ཁོ་རང་ཚོ་ལ་གང་ཅིག་གནང་ཡོད་ཅིག་དབང་དེ་ཚོ་མ་གནང་ན་ཡག་པོ་མི་འདུག་ཨ། བྱས་ཙང་དངོས་གནས་བྱས་ན་དབང་ཟེར་མཁན་ད་མཐོ་ས་མཐོ་ས་སྐད་ཆ་རེད་བ། ཨ་ལས་མར་གཤམ་ནས་ཀྱི་བྱང་ཆུབ་ལམ་གྱི་རིམ་པ་ནས་ཅིག་དགེ་བའི་བཤེས་གཉེན་བསྟེན་ཚུལ། ཨ་ནི་དེ་ནས་ཀྱི་ཅིག་ཨ་ནི་ག་རེ་དལ་འབྱོར་རྙེད་དཀའ་བ། ཨ་ནི་འཆི་བ་མི་རྟག་པ། སྐྱབས་འགྲོ། ཨ་ནི་ལས་འབྲས་ཀྱི་རྣམ་གཞག་ཨ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་བློ་སྦྱང་། དེ་ནས་སྐྱེས་བུ་འབྲིང་གི་རིམ་པའི་ལམ། དེ་ནས་གཞི་ནས་སྐྱེས་བུ་ཆེན་པོའི་ལམ་གྱི་བང་ཞིག་འགྲོ་ཁོ་མ་གཏོགས་ཅིག་དང་པོ་ཁོ་རང་མཐོ་ས་འདྲ་བོ་ཅིག་དབང་ཟེར་མཁན་དང་ཅིག་གསང་སྔགས་རྡོ་རྗེ་ཐེག་པ་ཟེར་མཁན་དེ་འདྲ་དེ་ཏོག་ཙམ་ཁག་པོ་ཡོད་རེད། དེ་འདྲ་ཇོ་བོ་ཅིག་གསུངས་འདུག་ཨ། བྱས་ཙང་ལམ་གཙོ་རྣམ་གསུམ་དེ་དཔེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ད་རེད་བ། ཐོག་མ་ནས་མར་ཅིག་ལམ་གཙོ་རྣམ་གསུམ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ཅིག་རེད་བ། དེ་དག་ག་དུས་ནས་སྐྱབས་མགོན་རེ་གསུངས་འདུག་ཨ། ཨ་ནི་ཅིག་ངས་སྔོན་འགྲོ་ཆོས་བཤད་ཚེ་ད་ནང་ཆོས་ངོ་སྤྲོད་ཟེར་དུས་སྒང་ལ་ཨ་ནི་མི་དེ་ཚོ་ཉོབ་སྣང་འདྲ་བོ་ཅིག་ཨ་ནི་ཡོང་ལ་མ་ལོ། དབང་ཟེར་དུས་སྒང་ལ་ཨ་ནི་འཚང་ཁ་བརྒྱབ་ནས་ཅིག་ཆུ་འདྲ་བོ་མགོ་ལ་བཞག་ཆུ་འདྲ་བོ་འཐུང་བཅུག་ན་ད་འདི་གི་སྡིག་པ་འདྲ་བོ་ཞིག་དག་ཡག་གི་དེ་འདྲའི་གི་གསུངས་འདུག་ཨ། ག་དུས་ཡིན་རེད་བ། ཆུ་འཐུང་ནས་སྡིག་པ་དག་ཡག་མེད་པ་དེ་ཁ་སང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་སོང་ཙང་། འཐུང་ན་སྡིག་པ་ཆུ་ཡིས་མི་འཁྲུ་ཞིང་ཟེར་བ། ཡང་ཡང་མ་རེད། བྱང་ཆུབ་སེམས་ཀྱི་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེས་ནས་ལམ་ཉམས་ལེན་བྱས་ནས་སོ་སོ་རྒྱུད་ཀྱི་ཐུགས་ཀྱི་སྡིག་པ་དག་པ་མ་གཏོགས་དེའི་མགོ་ལ་ཆུ་འདྲ་བོ་ཅིག་བླུགས། བུམ་པ་འདྲ་བོ་ཅིག་མགོ་ལ་ཁུར་ན་ཨ་ནི་དེ་འདྲའི་གི་ད་ཏོག་ཙམ་དགོངས་པ་བཞེས་པ་ན་ཏོག་ཙམ་དེ་འགྲིག་གི་མ་རེད། ཡིན་ནས་ཡང་དབང་ཟེར་མཁན་ཞུ་དབང་ཞུས་ནས་ཅིག་བྱིན་རླབས་དང་དེ་འདྲ་མེད་པ་མ་རེད་ཟེར་ཡང་། དབང་ཞུ་བ་ལ་སོ་སོ་གསང་སྔགས་ཀྱི་བསྲུང་བྱ་མང་པོ་བསྲུང་དགོས་རེད། ཨ་ནི་བླ་མ་དང་སློབ་མའི་དམ་ཚིག་གསང་སྔགས་ཀྱི་དམ་ཚིག་མང་པོ་ཞིག་དགོས་རེད། ཨ་ནི་དད་པ་ཡིད་ཆེས་ཞེ་པོ་བརྟན་པོ་དགོས་རེད། འོ་དེ་འདྲས་ཡིན་ན་ཡང་དབང་གི་བྱིན་རླབས་དེ་འདྲས་འབྱུང་ཡག་དང་དེ་འདྲས་ཀྱི་ཡོང་གི་རེད། ད་ང་རང་ཚོ་ད་ལྟ་ཏག་ཏག་རེད་ཟེར་བ། ལམ་རིམ་དངོས་གནས་དྲང་གནས་ཅིག་ད་ལམ་རིམ་མུ་མཐུད་ནས་སྔས་མ་ནས་གསུངས་རེད། ད་ལྟ་ཡིན་ན་ང་ཚོ་འདི་ད་འཛིན་གྲྭ་འགྲོ་བསྡད་ཡོད་རེད། ཐོག་མ་ནས་ད་དང་པོ་ང་རང་ཚོ་ལམ་རིམ་གྱི་ཉམས་ལེན་དེ་ཡག་པོ་ཞིག་པ་གནང་། ལམ་རིམ་ནང་ནས་དགོས་ཡ་ག་རེ་འདུག་ སོ་སོ་ལ་ད་ལམ་རིམ་ནང་ལ་སོ་སོ་ལ་དགོས་ཡ་ཤེས་བྱེད་མ་གཏོགས་ཅིག་འདི་ལམ་རིམ་ནང་འདི་ང་ལ་དགོས་ཡ་མི་འདུག་སྟོན་ཡ་ཅི་ཡང་ཡོད་མ་རེད། དཔེར་ན་ཁ་ལག་ཅིག་རྒྱ་ཅོག་ནང་ན་ཁ་ལག་ཞིག་བསྒྲིགས་ཡོད་ན། ད་ཁོ་གང་ག་ཟ་མཁན་ཡིན་ན་ད་ཚང་མ་ང་ལ་དགོས་ཡ་རེད་དྲན་གྱི་རེད་བ། ད་འདི་ནས་ཡང་ཤ་མེད་འདི་འདྲ་ཡིན་ན་ད་འདི་ད་ང་ལ་དགོས་ཡ་མེད་དྲན་གྱི་རེད་བ། འོ་དེ་ནི་ལམ་རིམ་ནང་ལ་ང་རང་ཚོ་ལ་ཚང་མ་ཅིག་མ་སོ་སོའི་སྐྱེ་བོ་མ་ལས་དང་པོ་བ་ནས་སངས་རྒྱས་མ་ཐོབ་བར་དུ་དགོས་ཡ་ཤེས་བྱེད་མ་གཏོགས་འདི་ནང་ལ་ང་འདི་ལམ་རིམ་ནང་ནས་འདི་དགོས་ཡ་དེ་བསྟན་མི་འདུག་འདི་ང་ལ་དགོས་ཡ་གི་ཐབས་ལམ་མ་རེད། དེ་འདྲའི་ཅི་ཡང་ཡོད་མ་རེད་ལམ་རིམ་ནང་ལ། བྱས་ཙང་ང་ཚོ་ལམ་རིམ་དེ་ཉམས་ལེན་དཔེ་མི་སྲིད་གལ་ཆེན་པོ་རེད། ལམ་རིམ་གྱི་ཆེད་དུ་བྱས་པའི་གདུལ་བྱ། ད་ང་རང་ཚོ་ད་ལྟ་སྐབས་འདིར་ལམ་རིམ་གྱི་ཆེད་དུ་བྱས་པའི་གདུལ་བྱ་རེད་བ་ཙང་། ལམ་རིམ་ཁོ་རང་ཉམས་ལེན་བྱས་ནས་རྒྱལ་བ་རྡོ་རྗེ་འཆང་གི་སངས་རྒྱས་གོ་འཕང་ཐོབ་དགོས་རེད། མངོན་རྟོགས་རྒྱན་ཡིན་ན་མངོན་རྟོགས་རྒྱན་ཆེད་དུ་བྱས་པའི་མངོན་རྟོགས་རྒྱན་ཁོ་རང་ལ་ཐོས་བསམ་བྱས་ནས་སངས་རྒྱས་གོ་འཕང་ཐོབ་ཡ། ལམ་རིམ་རྣམས་ལ་ལམ་ལྔ་ས་བཅུ་འགྲོ་སྟངས་ཚང་མ་གསུངས། མཐར་ལམ་རིམ་རྐུབ་དེ་ལ་གསང་སྔགས་སྐོར་བཤད་འདུག་ཨ། མང་པོ་ཅིག་གིས་ད་ལྟ་ལམ་རིམ་དེ་གསང་སྔགས་ཀྱི་ཆོས་ཚུལ་རེད་གསུང་མཁན་ཡོད་ཟེར་བ། གསང་སྔགས་ཀྱི་ཆོས་ཚུལ་རེད། ད་ལམ་རིམ་ནང་ལ་ལམ་རིམ་སྟོད་ཆ་སྒང་ག་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ། ཨ་ནི་ཡང་བར་དུ་དེ་ལ་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ། ཨ་ནི་དེ་ནས་མི་གི་གཞུག་དེ་ལ་ཨ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། ཨ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་དེ་ལ་ཨ་ནི་ག་རེ་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་གཉིས་བྱས། ཨ་ནི་ཐོག་མ་གི་ལྷག་མཐོང་ནས་ཞི་གནས་ནས་མར་ཟེར་ན་ཨ་ནི་ཟབ་མོ་ལྟ་བརྒྱུད་སྟོང་པ་ཉིད་ཀྱི་སྐོར་དེ་འདྲའི་མར་གསུངས་ཡོད་རེད། གཅིག་ལམ་རིམ་དེ་ད་ང་ཚོ་ཅིག་པེ་ཀེ་ཇི་འདྲ་བོ་བྱས་ཅིག་ཆོ་མེད་རྒྱུ་འདྲ་བོ་ཞིག་ཁེ། ཨ་ནི་གཞན་མིན་ཅིག་ལ་ལག་པ་འཐམ་ན་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་ཟེར་བ། འོ་དེ་ལམ་རིམ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་ང་རང་ཡིན་ན་ཤེས་ལ་མ་ཤེས་ལ་ཅིག་ཀུན་སློང་རྣམ་དག་ཅིག་ཁྱེར་ནས་རྣམ་པ་ཚོ་ལ་ཕར་ཅིག་ཏོག་ཙམ་ལོ་ཏོག་འདྲ་བོ་སད་ན་དེ་ལ་སེམས་ལ་བག་ཆགས་འདྲ་བོ་ཅིག་བཞག་ན་བསམ་ནས་ཅིག་གང་ཐུབ་ཐུབ་ཅིག་ཞུ་གི་ཡོད་ཟེར་བ། དེ་བ་ཡིན་ཙང་ལམ་རིམ་ཟེར་མཁན་དེ་ནང་ལ་ཚང་མ་བློ་སྦྱོང་། ཨ་ནི་ལམ་གྱི་རིམ་པ་ཉམས་སུ་ལེན་ཚུལ། ང་རང་ཚོ་ཚེ་འདི་མི་ཚེ་འདི་ལ་ཅིག་ཉིན་རེ་ཉིན་རེ་གི་ཆོས་ཀྱི་བྱ་བ་བྱེད་ཡ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡོངས་རྫོགས་པ་ལམ་རིམ་ལ་བསྟན་པ་རེད། ད་དེང་སང་བློ་སྦྱོང་ཟེར་དུས་སྒང་ལ་ད་དེང་སང་དེབ་ཡང་ཅིག་པ་འདི་ཚོ་ནི་མ་གོ་བདེ་བོ་ཟེར་ནས་ལོགས་སྟོན་གི་འདུག་ཨ། དེབ་དེ་འདྲའི་བློ་སྦྱོང་བློ་སྦྱང་ཡ་རོ། ད་འདི་ཚོ་སྒང་ག་ལམ་རིམ་ནས་ཀྱི་ཡོད་རྒྱུ་ཤེས་བྱེད་ཚུར་བསྒྲུགས་ནས་མ་གཏོགས་ཅིག་གཞན་དེ་ལམ་རིམ་དང་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་གསུངས་པའི་དེ་འདྲའི་ཅིག་བློ་སྦྱོང་ཅིག་ཡོད་ན་ད་བློ་སྦྱོང་ཡག་ག་ཅིག་གང་ཡང་མ་རེད་ཟེར་རོ། དེ་ཚོ་སྒང་ག་སངས་རྒྱས་བཅོམ་ལྡན་འདས་ཆོས་ཕུང་བརྒྱད་ཁྲི་པའི་ཐ་ན་ཕ་གི་ཅིག་ཤེས་རབ་སྙིང་པོ་དང་། ཨོ་ལགས་སོ། ཡུམ་རྒྱས་འབྲིང་བསྡུས་གསུམ་ནས་ཚུར་བསྡུས། ཨ་ནི་མངོན་རྟོགས་རྒྱན། ཨ་ནི་ལམ་རིམ་ཆེན་མོ་འདི་ཚོ་སྒང་ག་ཚུར་འདི་ཕར་ཅིག་ཚིག་གནད་འགག་གནད་འགག་བློ་སྦྱང་ཡག་གི་ད་ཡན་ལག་ཏུ་འགྲོ་ཡག་ཐབས་ལམ་མང་པོ་ཞིག་ཕར་བསྡུས་ནས་ཨ་ནི་བློ་སྦྱོང་ཅིག་ཚིག་རྒྱན་མ་ཟེར་མཁན་དེ་འདྲ་མང་པོ་ཞིག་ཡོད་པ། འདི་ཚོ་སྒང་ག་ལམ་རིམ་ནང་ཕར་ཅིག་ལམ་རིམ་ཆོས་ཕུང་འདི་ད་སངས་རྒྱས་བཅོམ་ལྡན་འདས་གསུངས་པའི་རྒྱ་གར་མཁས་པའི་གཞུང་ནས་གསུངས་པའི་ཨ་ནི་དེ་འདྲའི་གི་ཉམས་ལེན་སྒང་ག་ཚུར་ང་རང་གདུལ་བྱ་ལ་ད་གོ་བདེ་བོ་བཟོས་ཡོད་རེད། འདི་ཚོ་ཁུངས་ནས་མེད་ཀྱང་བློ་སྦྱོང་ཟེར་མཁན་ཟུར་དུ་ཉམས་ལེན་བྱས་ཀྱང་ད་དེ་ཏོག་ཙམ་ཡག་ག་ཅིག་མ་རེད་ཟེར་བ། སེམས་མ་གསུངས་པའི་བློ་སྦྱོང་ལོགས་སུ་ཡོད་ན། ཁ་ཤས་ཅིག་གིས་འདི་འདྲའི་གསུང་གི་ཡོད་རེད། བློ་སྦྱོང་ཟེར་མཁན་འདི་ག་ཡང་དཔེ་གཞུང་ལོགས་སུ་ལམ་རིམ་ཟེར་མཁན་ཅིག་ལོགས། ཨ་ནི་མངོན་རྟོགས་རྒྱན་སངས་རྒྱས་ཀྱི་གསུང་ཟེར་མཁན་ཡང་འདི་འདྲའི་གི་ལོགས་སུ་ལོགས་སུ་ཅིག་འདི་འདྲའི་སྣང་བ་འཁོར་གྱི་འདུག་ཨ། དེ་འདྲའི་རྩ་བ་ཉིད་ནས་མ་རེད་ཟེར་བ། ཁོ་ད་བློ་སྦྱོང་ཡིན་ནའི་ལམ་རིམ་ག་བ་ཡིན་ནའི་ད་བྱུང་ས་འགྲོ་བོ་ཆུ་མགོ་ཆུ་ལ་ཐུག་ས་འགྲོ་བོ་དེ་སངས་རྒྱས་བཅོམ་ལྡན་འདས་གསུངས་པའི་ཆོས་ཕུང་དེ་ཚོར་ཐུག་ཨ་ནི་རྒྱ་གར་མཁས་པའི་གི་ད་འཕགས་པ་ཐོགས་མེད་དང་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ཐུག་དེ་རེད། ད་འདི་བློ་སྦྱོང་ཟེར་མཁན་ཁོ་ཚིག་ཅིག་སྔས་མ་ད་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཨ་ནི་ད་ལྟ་འདི་རྒྱ་གར་པཎ་གྲུབ་དང་དཔལ་ནཱ་ལེནྡྲ་དང་བི་ཀ་མ་ལ་འདི་ག་བློ་སྦྱོང་ཟེར་མཁན་འདི་ཁོ་ཐ་སྙད་དེ་ཅིག་ཚིག་དེབ་དང་ཚིག་ལོགས་སུ་ཡོད་མ་རེད་བ་ཟེར་བ། ད་ཕྱིས་སུ་འདི་འདྲའི་མ་གོ་བདེ་བོ་སོང་ནས་ཨ་ནི་བློ་སྦྱོང་གི་ཉམས་ལེན་ཟེར་མཁན་དང་ཨ་ནི་ལམ་རིམ་ཟེར་མཁན་འདི་ཚོ་ག་གསར་དུ་བྱུང་བ་རེད། ཡང་ཁ་ཤས་ཀྱིས་དོན་དག་གཅིག་པ་གཅིག་རྐྱང་རེད། ད་ཁོ་མིང་ལྟ་ཟེར་དུ་མ་རེད་བ། ཡང་ཁ་ཤས་ཀྱིས་དོན་དག་ལ་མ་གཅིག་དོན་དག་འཁྲུལ་ནས་ཚིག་ཙམ་དེ་འཁྲུལ་ནས་དཔེ་ཅིག་འགལ་བ་འདྲ་བོ་ཅིག་འདི་འདྲའི་ཡང་ཡོང་གི་འདུག་ཟེར་བ། འོ་དེ་ཚོ་ཡང་རྩ་བ་ཉིད་ནས་མ་རེད། ད་དེ་ཁ་སང་དེ་ལམ་རིམ་ཉམས་མགུར་མ་དེ་ང་ཚོ་མཆོད་པར་བརྗོད་པའི་ཚིག་ཁ་ཤས་འགྲོ་སོང་ཨ། ད་དེ་གཙོ་བོ་འགྲོ་བའི་ང་ལ་ལམ་རིམ་གྱི་བརྒྱུད་པ་དེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ནས་མར་བྱས། སངས་རྒྱས་བཅོམ་ལྡན་འདས་མར་ཕེབས། ཆོས་ཕུང་བརྒྱད་ཁྲི་བཞི་སྟོང་གསུངས། ཨ་ནི་དེ་ནས་ཀྱི་ད་བསྟན་པ་གཏད་ས་དེ་བ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་དང་རྗེ་བཙུན་འཇམ་པའི་དབྱངས་ནས་མར་བསྟན་པ་དེ་གཏད། ད་ལྷ་ཡི་རྟེན་ཅན་གྱི། ད་དེ་ནས་ཀྱི་རྗེ་བཙུན་འཇམ་པའི་དབྱངས་དང་། ཨ་ནི་རྗེ་བཙུན་འཇམ་པའི་དབྱངས་དང་བྱམས་པ་མགོན་པོ་གཉིས་ཀྱིས་དེ་ཨ་ནི་འཕགས་པ་ཐོགས་མེད་དང་ཨ་ནི་ཀླུ་སྒྲུབ་ལ་མར་གཏད་འདུག་ཟེར། མ་ལམ་རིམ་གྱི་ལམ་རིམ་ཟེར་ན་ད་ཅིག་བརྒྱུད་པ་འདྲ་བོ་ཞིག་མར་དགོས་ཀྱི་རེད་ཟེར་བ། གདམས་ངག་གདམས་ངག་བརྒྱུད་པ་འདྲ་བོ་དེ། འོ་དེ་ད་ད་ལྟ་དེ་འཕགས་པ་ཐོགས་མེད་དང་ཁོ་ན་གཉིས། ཤིན་ཏུ་དཔག་པར་དཀའ་བ་རྒྱལ་བའི་ཡུམ། ཇི་བཞིན་དགོངས་པ་འགྲེལ་མཛད་འཛམ་གླིང་རྒྱན། ཀླུ་སྒྲུབ་ཐོགས་ཡོངས་སུ་གྲགས་པའི་ཞབས་ལ་དུས་ཕྱག་འཚལ། ཨ་ནི་རྗེ་རིན་པོ་ཆེ་གིས་ད་དཔེ་མི་སྲིད་པའི་ད་བསྟན་པ་འདིའི་དབང་དུ་བྱས་ནས་བསམ་གྱིས་མི་ཁྱབ་པའི་གྲུབ་པ་བརྙེས་པའི་ཨ་ནི་འཕགས་པ་ཐོགས་མེད་དང་། ཨ་ནི་མགོན་པོ་ཀླུ་སྒྲུབ་ཉིད་ལ་ད་མཆོད་པར་བརྗོད་པ་རེད། མཆོད་པར་བརྗོད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ནི་དགོངས་པ་རྫོགས་པའི་ཚུལ་བསྟན་ས་ནས་འཇིག་རྟེན་ཁམས་དང་འཇིག་རྟེན་ཁམས་གཞན་མེད་ལ་ད་སེམས་ཅན་གྱི་དོན་རྒྱ་ཆེན་པོ་མཛད་པ། འཛམ་བུ་གླིང་ནས་ཨ་ནི་དགོངས་པ་རྫོགས་པའི་ཚུལ་བསྟན་པ་རེད་བ། ད་དེ་འདྲའི་བསྟན་པ་ཡང་རྗེ་བཙུན་འཇམ་པའི་དབྱངས་དང་འཕགས་པ་རྗེ་བཙུན་འཇམ་པའི་དབྱངས་དང་བྱམས་པ་མགོན་པོ་གཉིས་ལ་མར་རྩིས་སྤྲད་ལྷ་ཡི་རྟེན་ཅན་གྱི། ད་འདི་ནས་ཀྱི་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་དང་འཇམ་པའི་དབྱངས་གཉིས་ཀྱིས་ཨ་ནི་ཅིག་ད་མིའི་རྟེན་ཅན་གྱི་ཨ་ནི་འཕགས་པ་ཐོགས་མེད་དང་མགོན་པོ་ཀླུ་སྒྲུབ་གཉིས་ལ་མར་གདམས་ངག་དང་མ་ས་གདམས་པ་དེ་མར་རྩིས་སྤྲད་ནས་གསུངས་པ་རེད། ཨ་ནི་ཤིན་ཏུ་དཔག་པར་དཀའ་བ་རྒྱལ་བའི་ཡུམ། ཤིན་ཏུ་དཔག་པར་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཕུང་84000་གི་དོན་དེ་ཤིན་ཏུ་རྟོགས་ཁག་པོ། དེ་འདྲའི་རྟོགས་ཁག་པོ་ཡོང་བ་ཡིན་ཙང་ཨ་ནི་དེ་འདྲས་ཅིག་བཞག་བཞག་ན་མ་འོངས་པ་ལ་སེམས་ཅན་ཐམས་ཅད་ཀྱིས་འདི་ལ་ཉམས་ལེན་བྱེད་མཁན། འདི་ལ་ཐོས་བསམ་བྱེད་མཁན་དེ་འདྲའི་མ་ཡོང་བ་ཡིན་ཙང་ཨ་ནི་ཅིག་རྗེ་བཙུན་འཕགས་པ་ཐོགས་མེད་དང་མགོན་པོ་ཀླུ་སྒྲུབ་གཉིས་ལ་ཕར་རྩིས་སྤྲད་ནས་ཨ་ནི་ཁོ་རང་གཉིས་ཀྱིས་ད་འདི་གཞུང་འདི་ཕར་སངས་རྒྱས་བཅོམ་ལྡན་འདས་ཀྱི་ད་མདོ་ཡི་དགོངས་པ་འདི་རེད། དྲང་དོན་འདི་རེད། ངེས་དོན་འདི་རེད། དགོངས་པ་འགྲེལ་ནས་དཔེ་དེ་འདྲའི་གི་གཏན་ལ་ཕབ་པ་དེ་ལ་ཨ་ནི་ཁོ་རང་གཉིས་ཕེབས་པ་རེད། ཤིན་ཏུ་དཔག་པར་དཀའ་བ་རྒྱལ་བའི་རྒྱལ་བ་ཟེར་ནས་སངས་རྒྱས་བཅོམ་ལྡན་འདས་བྱས། ཡུམ་ཟེར་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་གསུངས་པའི་ཆོས་ཕུང་84000་ཟེར་ན་མི་འདུག་ད་ད་ལྟ་འདི་འབུམ་དང་ཉི་ཁྲི། བྱ་རྒོད་ཕུང་པོའི་རི་ལ་གསུངས་པའི་ཤེར་ཕྱིན་གྱི་འབུམ་དེ་ཚོ་ཡང་འོ་འདི་ལ་འབུམ་ཡུམ་ཟེར་བ། ཡུམ་ཟེར་མཁན་དེ་ཡུམ་རྒྱལ་མོ་ལྷ་མཛེས་འདི་གས་གསུངས་མ་རེད། ད་ལྟ་ཡུམ་གསུངས་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་འདི་ལ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཡུམ་ཟེར། སྟོང་ཉིད་རྟོགས་པའི་ཤེས་རབ་འདི་ལ་ཡུམ་ཟེར་མར་ཐ་སྙད་བཏགས་དགོས་རེད་བ། འོ་འདི་འདྲའི་བྱ་བས་ཨ་ནི་ཁོ་ལ་ཡུམ་ཟེར་མིང་བཏགས་པ་རེད། སྟོང་ཉིད་རྟོགས་པའི་ཤེས་རབ་འདི་ལ་ཡུམ་བྱས། ཨ་ནི་བྱང་ཆུབ་ཀྱི་སེམས་འདི་ལ་ཡབ། དེ་འདྲའི་གི་ང་ཚོ་གཞུང་ཆེན་པོའི་ནང་ཐ་སྙད་བཏགས་དགོས་རེད། རྒྱུ་མཚན་ག་རེ་ཟེར་ན། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡུམ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་འཇིག་རྟེན་ན། རྒྱ་གར་གཅིག་དང་ཨ་ནི་སིང་ག་པུར་གྱི་མི་ཡིས་ཆང་ས་བརྒྱབ་པ་ཡིན་ན། ཨ་ནི་པ་ཕ་དེ་སིང་ག་པུར་མི་བྱས། ཨ་མ་དེ་རྒྱ་གར་ཡིན་པ་ན་ཁོའི་རིགས་རྒྱུད་ག་པར་དེད་དགོས་རེད། ཕ་དེ་རིགས་དེད་དགོས་འདུག་ཨ། ཕ་གི་རིགས་དེད་དགོས་འདུག་ཨ། ཨ་མ་ལ་ག་བརྩི་ཡ་ཡོད་མ་རེད། དེ་འདྲ་ཡིན་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཡུམ་ཟེར་ལ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་ཉན་རང་གི་རྒྱུད་ལ་ཡང་ཡོད་རེད། ཉན་ཐོས་ཀྱི་ཨ་ནི་བྱང་ཆུབ་དགྲ་བཅོམ་པའི་གོ་འཕང་ཐོབ་ཡ་གི་རྒྱུ་བྱེད་པ་རྒྱུ་བྱེད་ཀྱི་རེད། རང་རྒྱལ་གྱི་རྒྱུད་ལ་ཡོད་ཙང་རང་རྒྱལ་གྱི་དགྲ་བཅོམ་པའི་གོ་འཕང་ཡང་རྒྱུ་བྱེད་ཀྱི་རེད། ཨ་ནི་ག་རེ་ཐེག་པ་ཆེན་པོའི་ཨ་ནི་སངས་རྒྱས་གོ་འཕང་ཐོབ་ཡའི་རྒྱུ་བྱེད་ཀྱི་འདུག་ཨ། དེ་འདྲ་ཡིན་པས་ཁོ་ལ་ཡུམ་ཁོ་ཐུན་མོང་རྒྱུ་བྱེད་ཀྱི་འདུག་ཨ། ད་ཡབ་ཟེར་མཁན་བྱང་ཆུབ་སེམས། བྱང་ཆུབ་ཀྱི་མིང་བཏགས་པ་རེད། ད་ད་ཅི་མི་གཅིག་རྒྱ་གར་དང་སིང་ག་པུར་གྱི་ཨ་ནི་ཆང་ས་བརྒྱབ་པ་ཡིན་ན། ད་ཡབ་ཟེར་མཁན་དེ་ཁོའི་རིགས་རྒྱུད་འདྲ་བོ་དེ་ག་ནས་དེད་པ། རྒྱ་གར་ནས་དེད་པ་རེད་བ། སིང་ག་པུར་གྱི་མི་གཅིག་དང་ཡང་ཕྱི་རྒྱལ་མི་གཅིག་ཆང་ས་བརྒྱབ་པ་ན་སིང་ག་པུར་གྱི་མི་དེ་ཅིག་པ་ཕ་བྱས། ཨ་ནི་ཕ་གི་དང་ཨ་མ་བྱས། ཁོ་ལ་སྤུ་གུ་སྐྱེ་བ་ན་དེ་འདྲའི་སྤུ་གུ་དེ་གི་རིགས་རྒྱུད་དེ་ག་པར་དེད་པ། སིང་ག་པུར་གྱི་མི་གི་རིགས་རྒྱུད་དེད་པ་རེད། འོ་དེ་འདྲ་ཡིན། བྱང་ཆུབ་སེམས་དེ་ལ་ཨ་ནི་ཡབ། འོ་དེ་འདྲ་ཡིན་པ་ཙང་རྒྱལ་བའི་ཁ་ས་ཡུམ་བྱས། ད་ཇི་བཞིན་དགོངས་པ་འགྲེལ་བའི་འཛམ་གླིང་རྒྱན། ད་ཇི་བཞིན་ད་དེ་འདྲའི་གི་ཨ་ནི་དཔེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཕུང་84000་དེ་ལ་དེ་འདྲའི་གི་དྲང་དོན་དང་ངེས་དོན་གྱི་དགོངས་པ་འགྲེལ་མ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ཆེད་དུ་བྱ་བའི་གདུལ་བྱ་དེ་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཡོད་གསུངས་ཡོད་རེད། བདག་མེད་གསུངས་ཡོད་རེད། ཕ་དང་མ་བསད་བྱ་ཡིན་གསུངས་ཡོད་རེད། ད་ཅིག་ཁམས་དང་མོས་པའི་དབང་གིས་བདག་འདོད་མཁན་ལ་མར་བདག་གསུངས། ཡང་མི་རྟག་པ་འདོད་མཁན་ལ་མི་རྟག་པ་གསུངས། ད་ད་ལྟ་འཁོར་བ་ཅིག་ང་རང་ཚོ་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་མངོན་ཤེས་ཀྱིས་མར་མཁྱེན་དུས་སྒང་ལ་ཁོ་ལ་སེམས་ཅན་ཐམས་ཅད་ཨ་ནི་ག་རེ་ཆོས་ཐམས་ཅད་རང་བཞིན་གྲུབ་པ་འདོད་མཁན་ལ་རང་བཞིན་གྲུབ་པ་གསུངས། ཡང་ཆོས་ཐམས་ཅད་བདེན་པར་ཆོས་ཐམས་ཅད་རང་བཞིན་གྲུབ་ཀྱི་མ་རེད། དབུ་མ་ཐལ་འགྱུར་བའི་ལྟ་བ་འདོད་མཁན་ལ་དེ་འདྲའི་གསུངས་ནས་ད་མང་པོ་ཅིག་འདུག་ཟེར། ད་ཨ་ནི་ཡོང་བ་ད་མ་འོངས་པའི་གདུལ་བྱ་དེ་ཚོས་ད་མགོ་འཐོམ་མ་ཡ་དེ་འདྲའི་གི་སེལ་ཡ་ཆེད་དུ་ཨ་ནི་དཔེ་འཕགས་པ་ཀླུ་སྒྲུབ་དང་འཕགས་པ་ཀླུ་སྒྲུབ་དང་ཨ་ནི་འཕགས་པ་ཐོགས་མེད་གཉིས་ཀྱིས་ད་དེ་དྲང་དོན་འདི་རེད། ཨ་ནི་ངེས་དོན་འདི་རེད་པ་ལེགས་པར་ཕྱེ་ནས་ད་འཕགས་པ་ཐོགས་མེད་དང་འཕགས་པ་ཐོགས་མེད་དང་མགོན་པོ་ཀླུ་སྒྲུབ་གཉིས་འཛམ་བུ་གླིང་གི་ནི་རྒྱན་ཡིན། འཛམ་གླིང་རྒྱན། ཀླུ་སྒྲུབ་ཐོགས་མེད་གཉིས་ནི་ས་གསུམ་ན་ཟེར། ཀླུ་སྒྲུབ་དང་ཐོགས་མེད་གཉིས་ནི་ས་གསུམ། ས་འདི་ཟེར་དུས་ཨ་ནི་ཁམས་གསུམ། ས་བླ་ས་སྟེང་ས་གླིང་གསུམ་བྱས། ཡོངས་སུ་གྲགས་པའི་ཞབས་ལ་གུས་ཕྱག་འཚལ། ཨ་ནི་རྗེ་རིན་པོ་ཆེ་གིས་ད་འཕགས་པ་ཐོགས་མེད་དང་ཨ་ནི་མགོན་པོ་ཀླུ་སྒྲུབ་གཉིས་ལ་ད་མཆོད་པ་བརྗོད་པ་རེད། མཆོད་པ་བརྗོད་དགོས་རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་རྟོགས་ཀྱི་བསྟན་པ་གཉིས་དེ། ཆོས་ཕུང་84000་གི་དོན་སྙིང་པོ་མཐར་ཐུག་ཡ་དང་མ་ཉམས་པ་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱས་ནས་བདག་ཉར་བྱས་ནས་མར་དཔེ་གཅིག་ནས་གཅིག་ནས་རྩིས་སྤྲད་ཡག་གི་དེ་འདྲའི་གི་རྩིས་སྤྲད་ཡག་གི་ལག་ཏུ་མན་ངག་དང་ལག་ཏུ་གནས་མཁན་དེ་ལ་ད་གཙོ་བོ་ཁོ་རང་གཉིས་མིའི་རྟེན་ཅན་ནང་ན་ཁོ་རང་གཉིས་གཙོ་བོ་ཞིག་ཡིན་པ་ཡིན་ཙང་པ་རེད། བྱས་ཙང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཡུམ་ཟེར། ཨ་ནི་བྱང་ཆུབ་སེམས་དེ་ལ་ཡབ་ཟེར། དེ་ང་ཚོ་གཞུང་ཆེན་མོ་ནང་ནས་དེ་དཔེ་སྦྱར་ཡོད་རེད་ཟེར་བ། ད་དེ་དང་ཅིག་ཕ་མ་གཉིས་ཅིག་རིགས་རྒྱུད་འགྲོ་དགོས་དུས་ཙང་ཡང་དེ་དོགས་པ་ཟ་གི་རེད། དེ་འདྲ་ཡང་དོགས་པ་བྱུང་ན་གཞུག་ལ་དྲིས་ཆོག་རེད་བ་ཟེར་བ་དེ་གསུངས་ནས་རེད་བ། Okay, so this ཨ་ལེ་གོ་ཨ་ལེ་གོ་ད་ལྟ་བྱང་ཆུབ་སེམས་ཟེར་མཁན་དེ་ཨ་ནི་ཉན་ཐོས་རྒྱུད་ལ་ཡོད་མ་རེད། རང་རྒྱལ་རྒྱུད་ལ་ཡོད་མ་རེད། ད་ཐེག་ཆེན་པ་ཁོ་ནའི་རྒྱུད་ལ་ཡོད་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མཁན་དེ་ཁོ་ཡུམ་ཟེར་གི་ལ་ཁོ་གསུམ་ཀ་རྒྱུད་ལ་ཡོང་གི་འདུག་ཨ། གསུམ་ཀ་རྒྱུད་ལ་དཔེར་ན་བྱང་ཆུབ་སེམས་ཟེར་མཁན་ཉན་ཐོས་རྒྱུད་ལ་ཡོད་རེད། རང་རྒྱལ་རྒྱུད་ལ་ཡོད་རེད། ཐེག་པ་གསུམ་གྱི་རྒྱུད་ལ་ཡོད་ཙང་ཁོ་ཡུམ་གྱི་ཟེར་མིང་བཏགས་ཀྱི་འདུག་ཨ། བྱང་ཆུབ་སེམས་ཟེར་མཁན་དེ་ཨ་ནི་ཐེག་པ་ཆེན་པོ་ཁོ་ནའི་རྒྱུད་ལ་མ་གཏོགས་ཅིག་གཞན་གཉིས་ལ་མི་འདུག་ཨ་ཙང་ཁོ་ལ་ཡབ་ཟེར་མིང་བཏགས་པ་རེད། དེ་ནས་ཀྱི་ཨ་ནི་ཤིང་རྟ་ཆེན་པོ་གཉིས་ལ་མར་བསྟོད་པ་བྱས། ད་དེ་ནས་ཨ་ནི་རྗེ་རིན་པོ་ཆེ་གིས་ད་ཇོ་བོ་རྗེ་ལ་བསྟོད་པ་ཕུལ་བ་རེད། ད་ཇོ་བོ་རྗེ་དེ་ཅི་ད་རྒྱ་གར་རེད་བ། རྒྱ་གར་བང་ལ་དེ་ཤི་ཁོང་རེད་དོ། ད་རྒྱལ་པོའི་བུ་ཅིག་རེད་བ། རྒྱལ་པོའི་བུ་བྱས། འདི་ནས་ཀྱི་ཨ་ནི་དཔེ་མི་སྲིད་པའི་ཆོས་ཉམས་ལེན་གནང་ནས། ཨ་ནི་ད་ལྟ་རྒྱ་གར་གྱི་ད་ནཱ་ལེནྡྲའི་མཁས་པ་ཡིན་ས་མ་རེད། ད་ཕེབས་མྱོང་ཡོད་རེད་བ། བི་ཀ་མ་ལ་ཤི། བི་ཀ་མ་ལ་ཤི་མཁས་པ་ཡིན་གསུངས་འདུག་བ། འོ་དེ་བྱས་ཨ་ནི་བོད་ལ་ཕེབས་ནས་ད་བྱང་ཆུབ་ལམ་སྒྲོན་མཛད་པ་རེད་བ། ད་ལམ་སྒྲོན་མཛད་ནས་ལམ་སྒྲོན་དེ་ཏོག་ཙམ་གོ་ཁག་པོ་ཡིན་པ་ཙང་ཨ་ནི་རྗེ་རིན་པོ་ཆེ་གིས་ད་བྱང་ཆུབ་ལམ་གྱི་རིམ་པ་འདི་ད་ལམ་སྒྲོན་གྱི་འགྲེལ་བ་གཙོ་བོ་དེ་བྱང་ཆུབ་ལམ་རིམ་རེད་བ། ད་ཡིན་ནའི་གི་ད་ཐུག་ས་འདྲ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཆོས་ཕུང་84000 ཐུག་དེ་རེད། ད་ང་རང་ཚོ་དགེ་ལུགས་པའི་ཕྱོགས་ལ་ཡིན་ན་ཨ་ནི་བྱང་ཆུབ་ལམ་སྒྲོན་གྱི་ད་འགྲེལ་བ་ཡག་ཤོས་དེ་བྱང་ཆུབ་ལམ་གྱི་རིམ་པ་བྱས། ཨ་ནི་ད་ལྟ་གི་ས་སྐྱའི་ཕྱོགས་ལ་ཡིན་ན་ག་རེ། ལམ་འབྲས་རེད་བ། ས་སྐྱ་གི་ལམ་འབྲས་འདུག་བ། ཨ་ནི་རྙིང་མ་ཡི་ཕྱོགས་ལ་སེམས་ཉིད་ངལ་གསོའི་ཆེད། བཀའ་བརྒྱུད་པའི་ཕྱོགས་ལ་ན་ཕྱག་ཆེན་ལྔ་ལྡན། ད་འདི་ཚོ་གང་ལ་མིང་ཁ་ཁ་རེད་མ་གཏོགས་ཅི། གཙོ་བོ་དོན་དག་ནང་ལོགས་ཀྱི་ནང་དོན་འདྲ་བོ་དེ་གཅིག་པ་གཅིག་རྐྱང་ཆགས་ཡོད་རེད་ཟེར་བ། མིང་ཁ་ཁ་རེད་མ་གཏོགས་ཅི། ཨ་ནི་མིང་ཐ་སྙད་དེ་ལྟ་སྟངས་ཁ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 ་རེད་བ། འོ་འདི་རེད། ཨ་ནི་བྱང་ཆུབ་ལམ་གྱི་སྒྲོན་མེ་ཟེར་མཁན་དེ་ད་ཇོ་བོ་རྗེ་དེ་དཔེ་མི་སྲིད་པའི་ད་རྩ་ཆེན་མོ་དེ་འདྲའི་ཡིན་པ་ཡིན་ཙང་ཨ་ནི་རྗེ་རིན་པོ་ཆེ་གིས་ད་ཇོ་བོ་རྗེ་ལ་གུས་ཕྱག་འཚལ་ཕྱག་འཚལ་བ་རེད་ཟེར་བ། ཤིང་རྟ་ཆེན་པོ་གཉིས་ལས་ལེགས་བརྒྱུད་པའི། ཟབ་མོ་ལྟ་བ་རྒྱ་ཆེན་སྤྱོད་པའི་ལམ། མ་ནོར་ཡོངས་སུ་རྫོགས་པའི་གནད་བསྡུས་པའི། གདམས་པའི་མདུང་རྩེ་མར་མེ་མཛད་ལ་འདུད། རྒྱལ་བ་མར་མེ་མཛད་ལ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་མཆོད་པ་ཞུ་འདུག་བ། ད་ཤིང་རྟ་ཆེན་པོ་གཉིས་ལས་ལེགས་བརྒྱུད་པའི་ཤིང་རྟ་ཆེན་པོ་ཟེར་མཁན་དེ་ད་འཕགས་པ་ཐོགས་མེད་དང་མགོན་པོ་ཀླུ་སྒྲུབ་གཉིས་དེ་ད་རྒྱ་གར་ནས་ཤིང་རྟ་ཆེན་པོ། ད་སྔར་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་ནས་ད་དཔེ་དགོངས་པ་རྫོགས་ནས་ལོ་མང་པོ་ཞིག་ལ་ཐེག་པ་ཆེན་པོའི་བསྟན་པ་ཞིག་དར་བ། ད་འདི་ནས་ཀྱི་ཐེག་པ་ཆེན་པོའི་བསྟན་པ་འདི་མར་ནུབ་ནས་ཨ་ནི་ཐེག་དམན་གྱི་བསྟན་པ་ཞིག་དར་བ། དེ་དུས་སྒང་ལ་ད་ཐེག་པ་ཆེན་པོའི་བསྟན་པ་ཕལ་ཆེར་རྒྱ་གར་ནང་ནུབ་པ་འདྲ་བོ་ཞིག་ཆགས་རེད། ཨ་ནི་ཕྱིས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལུང་བསྟན་པའི་ཀླུ་སྒྲུབ་དང་ཨ་ནི་འཕགས་པ་ཐོགས་མེད་གཉིས་ཕེབས། ཨ་ནི་ཤིང་རྟ་ཆེན་པོའི་སྔར་གྱི་ཐེག་པ་ཆེན་པོའི་བསྟན་པ་ནུབ་པ་དེ་ཡང་བསྐྱར་སྲོལ་ཕྱེ་ནས་ཕར་ཐེག་པ་ཆེན་པོའི་བསྟན་པ་ཞིག་དར་ཁྱབ་བཟོ་ཡག་གི་ད་ཁོ་རང་གཉིས་ཕེབས་ནས་ཤིང་རྟའི་སྲོལ་འབྱེད་ནས་དེ་འདྲ་བྱུང་བ་རེད། འོ་དེ་འདྲ་ཡིན་པ་ཙང་ནི། ཤིང་རྟ་ཆེན་པོ་གཉིས་ལས་ལེགས་བརྒྱུད་པའི་ད་རྗེ་ཇོ་བོ་རྗེ་ཡང་ལམ་སྒྲོན་རྩོམ་དགོས་ག་ད་བརྒྱུད་པ་འདྲ་བོ་དེ་ཨ་ནི་ག་ནས་བརྒྱུད་པ་རེད་ཟེར་ན་ཨ་ནི་འཕགས་པ་ཐོགས་མེད་དང་ཨ་ནི་མགོན་པོ་ཀླུ་སྒྲུབ་གཉིས་བྱས། ཁོ་རང་གཉིས་སུ་ལ་བརྒྱུད་པ་དེ་ག་ནས་བརྒྱུད་པ་རེད་ཟེར་ན་ཨ་ནི་འཇམ་དཔལ་དབྱངས་དང་ཨ་ནི་བྱམས་པ་མགོན་པོ་བྱས། འཇམ་དཔལ་དབྱངས་དང་བྱམས་པ་མགོན་པོ་གཉིས་དེ་ག་ནས་བརྒྱུད་པ་ཐུག་ས་དེ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཡ་གི་ཐུག་དེ་གོ་རོ་ཨ་སོ་དེ་ཨ་ནི་དེ། ཤིང་རྟ་ཆེན་པོ་ལས་བརྒྱུད་པའི་ཟབ་མོ་ལྟ་བ་རྒྱ་ཆེན་སྤྱོད་པའི་ལམ། ད་ད་ལྟ་ཇོ་བོ་རྗེ་ལ་ཨ་ནི་ཅིག་རྒྱ་ཆེན་སྤྱོད་བརྒྱུད་ཀྱི་ཉམས་ལེན་རིམ་པ་བྱས་མན་ངག་བྱས། ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་མན་ངག་བྱས། ཨ་ནི་རླབས་ཆེན་སྤྱོད་བརྒྱུད་ཀྱི་མན་ངག་གསུམ་ཀ་ཚུར་བསྡུ་གི་ཡོད་ཟེར་བ། ད་ད་ལྟ་རྒྱ་ཆེན་སྤྱོད་བརྒྱུད་ཀྱི་མན་ངག་ག་འདྲ་ཡོང་ཟེར་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ནས་ཀྱི་ཞུས་བྱམས་པ་མགོན་པོ་བྱས། བྱམས་པ་མགོན་པོ་དེ་ཨ་ནི་དཔེ་མངོན་རྟོགས་རྒྱན་དུ་ཕར་རྩོམ། ཨ་ནི་དཔེ་མངོན་རྟོགས་རྒྱན་ག་རེ་ཟེར་ད་ལྟ་བྱམས་ཆོས་སྡེ་ལྔ་རོ། ཞུས་བྱམས་པ་མགོན་པོ་དེ་བྱམས་ཆོས་སྡེ་ལྔ་མར་རྩོམ། དེ་ནས་ཀྱི་མར་བརྒྱུད་ནས་ཨ་ནི་འཕགས་པ་ཐོགས་མེད། འཕགས་པ་ཐོགས་མེད་ཀྱིས་ཨ་ནི་ས་སྡེ་ལྔ་ལ་སོགས་པ་རྩོམ། དེ་ནས་འཕགས་པ་ཐོགས་མེད་ནས་ཀྱི་མར་ཨ་ནི་ཅིག་རྒྱ་གར་གྱི་ད་མཁས་པ་ཞེ་པོ་ཅིག་ཡོད་རོ། ཨ་ནི་དེ་བཞིན་ཨ་ནི་དེ་ནས་ཀྱི་མར་བླ་མ་གསེར་གླིང་པ། ད་བླ་མ་གསེར་གླིང་པ་ད་ལྟ་ཨིན་ཌོ་ནེ་ཤི་ཡ་རོ། ཨིན་ཌོ་ནེ་ཤི་ཡ་རེད་གསུངས་འདུག་འོ་དེ་མ་ཟད་ཨ་ནི་དེ་ནས་མར་བརྒྱུད་ནས་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་བྱས། རྒྱ་ཆེན་སྤྱོད་བརྒྱུད་ཟེར་ཡོད་ད་ང་ཚོ་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་དེ་འདྲས་ཀྱི་ཉམས་ལེན་གྱི་ད་གདམས་ངག་འདྲ་བོ་དེ་བྱས། ད་ད་ལྟ་ཟབ་མོ་ལྟ་བརྒྱུད་ཟེར་དུས་སྒང་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་འདི་ནས་ཀྱི་རྗེ་བཙུན་འཇམ་དཔལ་དབྱངས་ནས་མར་བརྒྱུད། དེ་ནས་ཨ་ནི་མགོན་པོ་ཀླུ་སྒྲུབ་བྱས། མགོན་པོ་ཀླུ་སྒྲུབ་ནས་ཀྱི་ཨ་ནི་ཟླ་བ་གྲགས་པ། ཨ་ནི་རིག་པའི་ཁུ་བྱུག་ཁྱུང་ལྔ། ཨ་ནི་དེ་ནས་ཀྱི་ད་དེ་བླ་མ་ཁ་ཤས་ཡོད་ད་དྲན་གྱི་མི་འདུག་རོ། འདུག་སེ་མར་བརྒྱུད་ནས་ཨ་ནི་དེ་ནས་ཀྱི་ཡང་བླ་མ་འོ་དེ་རེད། ཨ་ནི་དེ་བཞིན་ཇོ་བོ་རྗེ་མན་ངག་བྱས། ད་ད་ལྟ་རླབས་ཆེན་སྤྱོད་བརྒྱུད་ཟེར་མཁན་དེ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ནས་ཀྱི་ད་སྤྱོད་འཇུག་བརྒྱུད་པ་དེ་རེད། སྤྱོད་འཇུག་བརྒྱུད་པ། ཨ་ནི་ཞི་བ་ལྷ་བྱས། ཞི་བ་ལྷ་ནས་ཀྱི་དེ་ནི་ཞི་བ་རྗེ་བཙུན་བླ་མ་གསེར་གླིང་པ་བྱས། གསེར་གླིང་པ་ནས་ཨ་ནི་རྗེ་བཙུན་ཞི་གནས་ཀྱི་ཨ་ནི་ཇོ་བོ་རྗེ་བྱས། ཇོ་བོ་རྗེ་ནས་ད་དེ་ནས་ཀྱི་ཨ་ནི་རྗེ་རིན་པོ་ཆེ་མར་བརྒྱུད་དུ་བརྒྱུད་ནས་ད་ལྟ་བརྒྱུད་པ་མ་ཆད་པ་བསྡད་ཡོད་རེད་ཟེར་བ། Okay, so ད་དེ་རིང་དེ་འདྲས་ཅིག་ཡིན། ད་དེ་རིང་ང་ཚོ་གཙོ་བོ་ག་རེ་ཟེར་ན། ཨ་ནི་བྱང་ཆུབ་ལམ་གྱི་རིམ་པའི་གི་ད་བརྗོད་བྱ་ཟེར་ན་མི་འདུག་སྙིང་དོན་ལམ་གྱི་གཙོ་བོ་རྣམ་གསུམ། དེ་ནས་ཀྱི་ཨ་ནི་ཅིག་རིམ་པ་མང་པོ་ཅིག་མང་པོ་ཞུས་ཡིན་པ། ད་ང་ཚོ་བཤར་སྒོམ། བཤར་སྒོམ་བྱེད་ལབ་འདུག་ཨ། སྒོམ་སྒོམ་ཟིན་བྱེད་ལབ་འདུག་ཨ། ད་དེ་རིང་སྒོམ་ཅིག་བཤར་སྒོམ་བྱེད་པ་ཡིན་ན། ཨ་ནི་ད་འདི་ངེས་འབྱུང་གི་བསམ་པ། སོ་སོ་གི་རྒྱུད་ཐོག་ལ་མ་ཅིག་ཚེ་འདི་གི་སྡུག་བསྔལ་ག་འདྲས་མྱོང་གི་འདུག་དེ་འདྲའི་སྡུག་བསྔལ་དེ་ལ་དཔེ་གཏིང་ནས་ཞེན་པ་ལོག་ཡ། ཞེན་པ་ལོག་ནས་ཨ་ནི་ཐར་པ་དོན་གཉེར་གྱི་ད་ཅིག་བློ་སྐྱེ་དགོས་ཡ་དགོངས་པ་བསམ་བཏང་། དེ་ལ་ཨ་ནི་ངེས་འབྱུང་གི་བསམ་པ། ངེས་འབྱུང་བསམ་པ་དེ་ཡང་རང་གི་སྟེང་ལ་བསམ་བློ་བཏང་བ་ཡིན་ན་ཨ་ནི་ངེས་འབྱུང་བསམ་པ་བྱེད། གཞན་སྡུག་བསྔལ་ལ་གྲོལ་འདོད་ཀྱི་བསམ་པ་བཏང་ན་ཨ་ནི་སྙིང་རྗེ་ཆེན་པོ། དེ་ཙམ་གྱིས་མེད་པ་ཨ་ནི་དཔེ་སངས་རྒྱས་གོ་འཕང་ཐོབ་པ་ལ་ཨ་ནི་བྱང་ཆུབ་སེམས། ད་བྱང་ཆུབ་སེམས་དེ་ཚོ་མ་གཞི་ད་མ་བ་ལ་ཡོང་གི་རེད་ཟེར་བ། དེ་ནས་བྱང་ཆུབ་སེམས་ད་མང་པོ་ཅིག་ཁྲིད་ས་མཁྱེན་གྱི་རེད་བ། ཨ་ནི་དེ་ལ་བདག་གཞན་མཉམ་བརྗེ་རྒྱུ་འབྲས་མན་ངག་བདུན་དེ་ཚོ་མ་ཅིག་འདུག་སེ། བཤར་སྒོམ་ཟེར། འདི་ལ་ལམ་རིམ་བཤར་སྒོམ། ད་ལམ་རིམ་བཤར་སྒོམ། ད་འདི་ནས་ཀྱི་དེ་བྱང་ཆུབ་སེམས་ཡོད་པ་ཙམ་གྱིས་ཡང་དེ་ཡང་ཨ་ནི་ཕན་གྱི་མི་འདུག་ཨ། ད་འདི་གི་གྲོགས། འཕགས་པ་ཐམས་ཅད་མཁྱེན་པའི་སངས་རྒྱས་གོ་འཕང་ཐོབ་པ་ལ་ཨ་ནི་བདག་འཛིན་གཉིས། འདོད་ཆགས་ཁོང་ཁྲོ་ཟེར་བ་ད་ལྟོ་བདག་འཛིན་གཉིས་ས་བོན་དེ་བཅས་སྤང་དཀའ་བ་ཡིན་ཙང་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་དགོས་ཀྱི་འདུག་ད་དེ་འདྲས་ཅིག་ཨ་ནི་རྒྱུད་ལ་སྐྱེ་བ་ཡིན་ན། མཐར་ཨ་ནི་བྱང་ཆུབ་སངས་རྒྱས་གོ་འཕང་ཟེར་མཁན་ཐོབ་པ་དང་། གཏན་དུ་བདེ་བ་ཐོབ་པ་དེ་འདྲས་ཅིག་དགོས་འདུག་བསམ་ནས་ཕར་བཤར་སྒོམ་བྱས་འདུག་བ། བཤར་སྒོམ་བྱས་ན་ཡག་པོ་ཡོད་རེད། དཔེར་ན་ང་རང་ཚོ་ཉི་མ་གཅིག་གི་ཚོང་རྒྱབ་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཞོགས་ཀས་ཁོ་ཚོང་ཁང་ལ་འགྲོ། དགོང་དག་ཅ་ལག་འདི་ཉོས་སོང་འདི་ཉོས་ཚང་མ་སེམས་ལ་དྲན་གྱི་འདུག་བ། དྲན་པ་སླེབས་ཀྱི་འདུག་བ། འོ་འདི་ནང་བཞིན་གྱི་ད་དེ་རིང་ཆོས་ཐུན་འདི་ལ་ང་ཚོ་ཐོག་མ་ནས་ག་འདྲི་ག་འདྲི་ཅིག་འདི་འདྲའི་མ་ཞུ་གི་འདུག་དེ་འདྲའི་ཅིག་ག་འདྲི་ག་འདྲི་ཅིག་ཁ་ས་འགྲེལ་བཤད་བརྒྱབ་སོང་། དེ་ཚོ་གང་ག་མ་བློ་ལ་དཔག་ཅིག་དྲན་པ་ཡིན་ན་ད་དེ་སྒོམ་འདི་རེད་ད། དེ་སྒོམ་ཟེར་རྡོག་རྡོག་ཅིག་སྒོམ་ཡ་ཅིག་ད་ཡོད་མ་རེད་ད། དེ་ཚོ་གང་ག་བཤར་སྒོམ་བྱེད་ཡ་དེ་སྒོམ་དེ་ཚོ་སྒོམ་རེད་ཟེར་བ། ང་ཚོ་གདན་ས་ལ་ཡིན་ན་ཆོས་ར་ནང་ལ་རྟགས་བཏང་ཡ་གང་ག་སྒོམ་ཁུངས་བརྩི་གི་རེད་ཟེར། དཔྱད་སྒོམ་ཟེར། ད་དེ་འདྲས་ཀྱི་བཤར་སྒོམ་ཅིག་བྱེད་བསྡད་པ་ཡིན་ན་ད་དེ་དུས་སྒང་ལ་ཅིག་འདོད་ཆགས་ཁོང་ཁྲོ་ང་རྒྱལ་དེ་རྩ་བ་ནས་ཡོང་ཐུབ་ཀྱི་མ་རེད། དེ་འདྲའི་ཏེ་སླེབས་རོགས་བྱེད་དགོས་སླེབས་རོགས་འདྲ་བྱེད་དགོས་ཡོད་ན་ཡང་དབུགས་འབྱུང་ངོ་། ང་ཚོ་ཅིག་ཡོད། འོ་དེ་འདྲའི་བཏང་ཡ་དང་ཁོ་མ་ཡོང་བྱེད་དོ། འོ་དེ་འདྲའི་གི་བཤར་སྒོམ་བྱེད་པའི་སྐབས་ལ་ཅིག་ཡང་ཚོང་ཁང་ཅ་ལག་ཉོ་ཡ་དང་འཁྱམ་འགྲོ་ཡ་དེ་འདྲའི་ཅིག་ཡང་སེམས་ལ་ཚུར་ལ་སླེབས་དགོས་ཡོད་ན་ཡང་མ་གཞི་དབུགས་འབྱུང་ངོ་བྱེད་ཡ་དང་འོ་དེ་འདྲའི་བྱེད་པ་ཨ་ནི་སེམས་ལ་ཕན་གྱི་རེད། ཨ་ནི་སྤྱིར་བཏང་དེ་འདྲའི་དགོངས་པ་བཞེས་ཡ་དེ་བཤར་སྒོམ་བྱེད་ཡ་དེ་བྱུང་ན་ཞོགས་ཀས་བྱས་ན་ཡག་པོ་ཞིག་ཡོད་རེད་ཟེར་བ། ཞོགས་ཀས་དེ་རིག་པ་གསལ་བ། ཨ་ནི་རྩ་རླུང་དེ་ཚོ་ཡང་ཅིག་གྲུང་པོ་དང་དེ་འདྲའི་ཁྱད་པར་ཡོད་རེད། ཡིན་ན་ཡང་ཞོགས་ཀས་བྱེད་མ་ཐུབ་ན་ད་ཆོས་བྱེད་ལ་ཁོ་ཅིག་དགོང་དག་བྱས་ན་ཉིན་གུང་བྱས་ན་ཁྱད་པར་ཞེ་དྲག་ཨ་ཡོད། གཙོ་བོ་དེ་མ་གཞི་ད་གཞུང་ནས་བཤད་ཚུལ་ཟེར་ན་ཞོགས་ཀས་བྱས་ན་ཏོག་ཙམ་ཡག་ག་ཡོད་གསུངས་ཡོད་རེད། ལགས་སོ། ཨ་ནི་དྲི་བ་ཡོད་ན་ད་དུས་ཚོད་མགྱོགས་པོ་ཞུ་རོགས་ལགས། ཡ། ད་དགེ་བཤེས་ང་རང་ཚོ་བྱང་ཆུབ་སེམས་མ་རེད། ངེས་འབྱུང་། ངེས་འབྱུང། ངེས་འབྱུང་རོ། ངེས་འབྱུང་གི་སེམས་དེ་ནང་ལ་དབྱེ་བ་ཡོད་རེད་བ། ཕལ་ཆེར་བྱང་ཆུབ་ཀྱི་སེམས་ཡིན་ན་དབྱེ་བ་དཔེ་མང་པོ་ཡོད་རེད། དབྱེ་བ་22ཡོད་རེད། ཡང་མིན་ན་སྨོན་སེམས་འཇུག་སེམས་གཉིས་ཡོད་རེད། རེད་རེད་རེད། སྟོང་པ་ཉིད་16ཡོད་རེད། ལགས་རེད་ལགས་རེད་ལགས་རེད་ལགས་རེད། ངེས་འབྱུང་ལ་ཡོད་རེད་པས་འདི་འདྲའི་དབྱེ་བ། ངེས་འབྱུང་ལ་ད་ངེས་འབྱུང་ལ་དམིགས་བསལ་གྱི་གཞུང་ནང་ལ་ངེས་འབྱུང་དབྱེ་བ་ཡིན་ཟེར་གང་ཡང་ཡོད་མ་རེད་གསུངས། ཡིན་ནའི་ངེས་འབྱུང་གི་མར་ཕྱེ་དུས་ག་ལ་ཨ་ནི་སྐྱེས་བུ་ཆུང་ངུ་ལ་སྐྱེས་བུ་ཆུང་ངུ་གི་རེད་བ། སྐྱེས་བུ་འབྲིང་ཆེན་པོ་རེད་བ། སྐྱེས་བུ་ཆུང་ངུའི་ཨ་ནི་ངེས་འབྱུང་གི་སེམས། སྐྱེས་བུ་འབྲིང་གི་ངེས་འབྱུང་གི་སེམས། ཨ་ནི་སྐྱེས་བུ་ཆེན་པོ་ངེས་འབྱུང་གི་སེམས། ཡང་ཨ་ནི་ཉན་ཐོས་ཀྱི་ཐེག་པ་ལ་ཞུ་བ་ན་ཨ་ནི་ཉན་ཐོས་ཀྱི་ངེས་འབྱུང་གི་སེམས། རང་རྒྱལ་གྱི་ངེས་འབྱུང་གི་སེམས། ཐེག་ཆེན་གྱི་རང་བྱུང་དེ་འདྲས་ཀྱི་ཡང་གཞུང་ནང་ལ་གསལ་གྱི་འདུག་ཟེར་བ། དགེ་བཤེས་ལགས་སྒྲིབ་པ་གཉིས། སྒྲིབ་གཉིས། སྒྲིབ་པ་གཉིས་རེད་རེད། སྒྲིབ་པ་གཉིས། སྒྲིབ་པ་གཉིས། ག་རེ་ག་རེ་རེད། ཨ་ལས་སྒྲིབ་པ་གཉིས་ཟེར་བ། ད་སྒྲིབ་པ་གཉིས་ཟེར་དུས་སྒང་ལ་ང་རང་ཚོ་རྒྱུད་ལ་ད་ཡོད་པ་རེད་ཟེར་བ། སྐྱེ་བ་ཐོག་མ་མེད་པ་ནས། ད་ང་ཚོ་ཐུག་ས་གང་ག་དེ་ད་ཅིག་ག་ཟེར་བ། ཡ། འགྲོ་མ་ཐུབ་པ་དེ་འདི་གཉིས་ད་བཀག་བསྡད་དགོས་རེད་ཟེར་བ། ད་སྒྲིབ་པ་གཉིས་ཟེར་ན་ཨ་ནི་ཤེས་སྒྲིབ། ད་ཤེས་སྒྲིབ་ཟེར་དུས་སྒང་ལ་ད་འདི་ལ་དེ་རྙོག་དྲ་ཡོད་རེད་ཟེར་བ། གཞུང་ཆེན་མོ་གི། དཔེར་ན་ཐལ་འགྱུར་བ་མགོན་པོ་ཀླུ་སྒྲུབ་འདྲ་བོ། མགོན་པོ་ཀླུ་སྒྲུབ་ཟླ་བ་འདྲ་བོ་འདུག་ཟེར་བ་ཡིན་ན། ཨ་ནི་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ། ཨ་ནི་བདེན་པར་མ་གྲུབ། ཨ་ནི་ག་རེ་བདེན་པར་མ་གྲུབ། རང་གི་མཚན་ཉིད་མ་གྲུབ། དོན་དམ་པར་མ་གྲུབ། འོ་དེ་འདྲའི་དེ་ལ་ད་བདེན་འཛིན་ལ་ཉོན་སྒྲིབ་ཁྱབ་པ་དོན་གྱི་དབུ་མ་ཐལ་འགྱུར་བ་རེད་བ་ཟེར་བ། ད་དེ་མ་གཞི་མང་དྲགས་དེ་མི་དགོས་ཟེར་བ། ད་སྒྲིབ་པ་གཉིས་རེད། གང་ཟག་བདག་འཛིན། གང་ཟག་བདག་འཛིན། གང་ཟག་རང་རྐྱ་ཐུབ་པའི་ད་ང་རང་ཚོ་གང་ཟག་ཟེར་རྒྱུ་ལ་ང་ཟེར་མཁན་ཅིག་སུ་གང་ལ་ལྟོས་པ་མེད་པ་ཅིག་ང་ཟེར་ཧྲང་ཧྲང་སླེབས་ཀྱི་འདུག་ཨ། འདི་རྩ་བ་ཉིད་ནས་ཡོད་མ་རེད་ཟེར་བ། ང་ཟེར་མཁན་འདི་ཕུང་པོ་ལ་ལྟོས་ནས་གྲུབ་པ་རེད། དེ་འདྲ་ཡོད་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཚུལ་པའི་འཛིན་པ་ཟེར་མཁན་ད་སུ་གང་ལ་ལྟོས་པ་ང་ཟེར་ཧྲང་ཧྲང་དེ་འདི་འདྲས་འཛིན་གྱི་འདུག་འོ་དེ་འདྲས་དེ་ལ་གང་ཟག་བདག་འཛིན་རེད་ཟེར་བ། ད་ཤེས་སྒྲིབ་ཟེར་ཉོན་འདི་ཉོན་སྒྲིབ་རེད། ད་ཤེས་སྒྲིབ་ཟེར་དུས་སྒང་ལ་ད་དེ་གྲུབ་མཐའ་སྨྲ་བ་སྟེ་འདི་ཚོ་ཡོད། ད་དབུ་མ་རང་རྒྱུད་པ་འདྲ་ཞིག་དཔེར་ན་དབུ་མ་རང་རྒྱུད་པ་འདྲ་ཞིག་དཔེ་སྦྱར་བ་ཡིན་ན་ཨ་ནི་ཆོས་ཐམས་ཅད་བདེན་པར་གྲུབ་པ། ཆོས་ཐམས་ཅད་ཟེར་མཁན་དེ་བློ་གནོད་མེད་དང་ད་འདི་ཚོ་དེ་མཁྲེགས་པོ་བཤད་ཀྱི་རེད་བ། ད་འདི་དེ་ཆོས་ཐམས་ཅད་བདེན་པར་གྲུབ་པ་དོན་དམ་པར་གྲུབ་པ་དེ་འདྲའི་ཅིག་འཛིན་པ་དེ་ལ་ཨ་ནི་ག་རེ་ཟེར་ཤེས་སྒྲིབ། ད་དབུ་མ་ཐལ་འགྱུར་བའི་ཤེས་སྒྲིབ་ཟེར་དུས་བག་ཆགས་འདོད་དགོས་སོ། བག་ཆགས། བག་ཆགས་ཟེར་མཁན་ཤེས་སྒྲིབ་ཟེར་མཁན་བག་ཆགས། དབུ་མ་ཐལ་འགྱུར་བའི་ལུགས་ལ་ད་ཅིག་བདེན་འཛིན་ལ་ཉོན་སྒྲིབ་ཁྱབ་པ་འདོད་ས་རེད་བ། ཡིན་ནའི་ཤེས་སྒྲིབ་ཟེར་མཁན་དེ་བག་ཆགས་ཀྱི་རྣམ་པ་ཅིག་འདོད་དགོས་རེད། ད་དེ་ཚོ་དེ་མཁྲེགས་པོ་འདྲ་ཅིག་རེད་ཟེར་བ། ཨོ་ཁེ། ཨོ་ཁེ། ད་བྱས་ཙང་ང་ཟེར་མཁན་དེ། ང་ཟེར་མཁན་དེ་ང་ང་ཟེར་ཨའི་ཨའི་ཨའི་ད་ཨའི་དེ་ཅིག་བཙལ་དང་ག་པར་འདུག་ཟེར་བ། འདི་དཔེ་གལ་ཆེན་པོ་རེད་ཟེར་བ། ཨའི་ཟེར་མཁན་ག་པར་འདུག་འདི་ང་ཚོ་དཔེ་འཐོམ་བསྡད་ཡོད་རེད་ཟེར། ཨའི་ཟེར་མཁན་འདི་ཅིག་ང་ལ་ང་ཟ་ཡག་དགོས། ང་འཐུང་ཡག་དགོས། ངའི་ཨ་མ། ངའི་རྒྱལ་ཁབ། ད་ང་ག་དུས་ནས་ཡོད་པ་རེད། འདི་ང་འདི་ཅིག་བཙལ་དང་རག་ས་རེད་པས་གསུངས་པ། དཔེར་ན་ཨ་རི་གི་ག་རེ་ཟེར་ད་ལྟ་སྲིད་འཛིན་ག་རེ་ཟེར་འདི་མིང་ལ་བྷའི་ཌེན་ཅེས་མ་རེད། བྷའི་ཌེན། བྷའི་ཌེན་སྐད་གྲགས་ཆེན་པོ་རེད་བ། ད་ཁོ་བཙལ་དང་ཁོ་བྷའི་ཌེན་ག་པར་འདུག་ཁོའི་མགོ་བྷའི་ཌེན་རེད་པས། ཁོའི་ལག་པ་བྷའི་ཌེན་རེད་པས། ཁོའི་རྐང་པ་རེད། ཁོའི་གྲོད་ཁོག་རེད། ཁོ་བཙལ་ན་རྙེད་ཡ་ཡོད་མ་རེད། ད་ཁོ་ག་པར་རེད་ད་ཁོ། ད་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་ཐལ་འགྱུར་བ་ལུགས་ནས་ལས་སླ་བོ་རེད། ད་ཐལ་འགྱུར་ལྟ་བ་ཡིན་ན། ད་ཁོ་ལ་ཕུང་པོ་ལྔ་ལ་སོགས་པའི་བཏགས་པ་ཙམ། ང་ཚོ་མ་གི་མོ་ཊ་ཞིག་འདུག་ཨ། མོ་ཊ་འཁོར་ལོ་དེ་མོ་ཊ་རེད་པས་ཟེར་ན་མ་རེད། བོ་ཌི་མོ་ཊ་རེད་པས། ཨ་ནི་ཧེན་ཌལ་དེ་མོ་ཊ་མ་རེད། ད་མོ་ཊ་ཟེར་ཡོད་མ་རེད་པས་ཟེར་ན་མོ་ཊ་ཡོད་རེད། ཁོའི་འཁོར་ལོ་དང་ཁོའི་ཧེན་ཌལ་དང་བོ་ཌི་ཁོའི་རྐུབ་བཀྱག་དག་པོ་པ་ཚོ་འདི་ལ་མོ་ཊ་ཟེར་བཏགས་པ་རེད་ཟེར། མིང་ད་ག་རང་འཇིག་རྟེན་ཐ་སྙད་ལ་ད་ག་བཞག་དགོས་མ་གཏོགས་ཅི། ད་འདི་ལས་བརྒལ་སོང་ན་ཨ་ནི་འཇིག་རྟེན་གྱི་ཐ་སྙད་བརླག་འགྲོ་གི་རེད་ད། ཨོ་ཁེ། ད་དགེ་བཤེས་ལགས་ང་རང་ཚོ་སྒྲིབ་གཉིས་ཡོད་རེད་བ། ལགས། ཇི་ལྟར་སྒྲིབ་གཉིས། སྒྲིབ་པ་གཉིས། ཨ་ལས་སྒྲིབ་པ་གཉིས་རེད་རེད་རེད། སྒྲིབ་པ་གཉིས་སྤང་ཡག་གི་ཆེད་དུ་ང་རང་ཚོ་སྟོང་པ་ཉིད་རྟོགས་པའི་ཤེས་རབ་དགོས་ཀྱི་འདུག་གཉེན་པོ་འདི་རེད། ལགས་རེད་ལགས་རེད། རེད་བ། ཡིན་ན་ཡང་དེ་རིང་དགེ་བཤེས་ཀྱིས་བྱང་ཆུབ་ཀྱི་སེམས་དྲངས་ནས་དང་ཡང་དག་པའི་ལྟ་བ་དེ་གཉིས་དྲངས་ནས་མཉམ་དུ་འདྲེས་ནས་ང་རང་ཚོ་སྒྲིབ་པ་གཉིས་སྤང་ཐུབ་ས་རེད། ད་བྱང་ཆུབ་ཀྱི་སེམས་ག་རེ་བྱས་ནས་དགོས་ཀྱི་འདུག་ག་འདྲས་སྤང་གི་འདུག་ཟེར་ན་ཡང་དག་པའི་ལྟ་བ་ཟེར་མཁན་དེ་སྟོང་ཉིད་རྟོགས་པའི་བློ་རེད་བ་ཟེར་བ། ཡང་དག་པའི་ལྟ་བ་ཟེར་མཁན་སྟོང་ཉིད་རྟོགས་པའི་བློ་བྱས། ད་སྟོང་ཉིད་རྟོགས་པའི་བློ་མཉམ་དུ་འགྲོགས། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་བ་དེ་འདྲས་ཀྱི་བྱང་ཆུབ་སེམས་འདུག་བ་ཟེར་བ། འདི་བྱང་ཆུབ་སེམས་ཀྱི་ཡོང་རོགས་བྱང་ཆུབ། འོ་དེ་འདྲས་ཀྱི་ཐབས་དང་ཤེས་རབ། ཐབས་དང་ཤེས་རབ་མཉམ་དུ་ཟུང་དུ་འབྲེལ་ནས་ཨ་ནི་ཁོ་ཡ་གི་སྒྲིབ་པ་གཉིས་ཀྱི་གཉེན་པོ་བསྟེན། བྱང་ཆུབ་སེམས་ཀྱི་སྒྲིབ་པ་གཉེན་པོ་བསྟེན་དགོས་མ་རེད་ཟེར་བ། སྟོང་ཉིད་རྟོགས་པའི་ཤེས་རབ་དེ་གི་སྒྲིབ་པ་ཡ་གི་སྒྲིབ་པ་སྤངས་པ་ལ་བྱང་ཆུབ་སེམས་ཀྱིས་ཟིན་དགོས་རེད། བྱང་ཆུབ་སེམས་ཀྱིས་ཟིན་དགོས་རེད། འདི་བྱང་ཆུབ་སེམས་ཀྱིས་ཟིན་པ་ཅིག་མེད་པ་ཡིན་ན་ཨ་ནི་ཉན་རང་དགྲ་བཅོམ་པའི་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡོད་རེད་བ། ཁོས་ཀྱི་ཤེས་སྒྲིབ་སྤང་ཐུབ་པའི་སྐྱོན་ཡོད་རེད་ཟེར་བ། བྱང་ཆུབ་སེམས་དེ་ངེས་པར་དུ་དགོས་པ་རེད། ཁོ་ལ་ཡ་གི་ཀུན་སློང་ཁོ་རང་ནས་བྱང་ཆུབ་སེམས་དེ་གི་ཨ་ནི་སེམས་ཅན་ཐམས་ཅད་དོན་དུ་རྫོགས་པའི་སངས་རྒྱས་བྱང་ཆུབ་ཟེར་མཁན་དེ་ཁོའི་དམིགས་ཡུལ་དེ་ཐེག་ཆེན་སེམས་བསྐྱེད་ཀྱི་དམིགས་ཡུལ་དེ་བྱང་ཆུབ་རེད་བ་ཟེར་བ། འོ་དེ་གསུངས་ད། ཨོ་ཁེ། ཨོ་ཡ་ཇི་ད། ས་གཞི་སྤོས་ཤེལ་ཆུ་ཤེལ་མེ་ཏོག་གྲང་རི་རབ།